ད་བཀྲ་ཤིས་ཅན། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བསྐྱར་བཤད་འདི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པའི་ནང་ནས་ཨ་ནི་ཕར་ཕྱིན་དྲུག་ལ་རེད་ཤག་ཨ་ནི་ཕར་ཕྱིན་དྲུག་ནང་ནས་ང་ཚོ་ད་ད་ལྟ་ཕར་ཕྱིན་ལྔ་པ་བསམ་གཏན་གྱི་ཕར་ཕྱིན་ལ་ད་འགྲོ་དང་འགྲོ་བཞིན་པ་བྱས། ཨ་ནི་ལྔ་པ་འདི་གི་ཆེད་དུ་ད་ཡང་བསྐྱར་ཡར་རང་འཇགས་བསྐྱར་བཤད་ཀྱི་ཆེད་དུ་ད་དྲན་གསོ་གི་ཆེད་དུ་ད་ལམ་དྲུག་ཆ་དེ་ཨ་ནི་ལམ་དང་པོ་དེ་སྦྱིན་པའི་གི་ཕར་ཕྱིན་བྱས། ཨ་ནི་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན། ཨ་ནི་གསུམ་པ་བཟོད་པའི་ཕར་ཕྱིན། ཨ་ནི་བཞི་པ་དེ་བརྩོན་འགྲུས་ཀྱི་ཕར་ཕྱིན། ཨ་ནི་ལྔ་པ་བསམ་གཏན་གྱི་ཕར་ཕྱིན་བྱས། ཨ་ནི་དྲུག་པ་ཤེས་རབ་ཀྱི་ཕར་ཕྱིན་རེད་ཤག་ཨ་ནི་ད་ལྟ་ང་ཚོ་ད་ཕྱིས་སུ་སློབ་ཚན་དེ་ཨ་ནི་ཕར་ཕྱིན་བསམ་གཏན་གྱི་ཕར་ཕྱིན་དེ་བྱས། ཨ་ནི་བསམ་གཏན་གྱི་ཕར་ཕྱིན་ལབ་ན་བསམ་གཏན་ཟེར་ན་ཨ་ནི་སྤྱོད་འཇུག་ནས་ག་རེ་གསུངས་འདུག་ཟེར་ན། ཨ་ནི་བསམ་གཏན་གྱི་དོན་ལ་ཨ་ནི་སེམས་དམིགས་པ་ལས་གཞན་དུ་མི་གཡེང་བར་གནས་པའི་སེམས་རྩེ་གཅིག་པ་ལ་གོམས་པ་མཐར་ཕྱིན་པ་ལ་ནི་བསམ་གཏན་ལ་ནི་འགྲེལ་བཤད་རྒྱག་ཤག་ཨ་ནི་བསམ་གཏན་ལ་ནི་ངོ་བོ་ཡང་ངོ་བོ་གཞན་དག་ནི་ཞི་གནས་ལ་ནི་བློ་འཚོལ་རྒྱུ་རེད་ཤག་བློ་འཚོལ་ཡིན་ཞེས་ཤག་ཨ་ནི་ཞི་གནས་ལ་ཨ་ནི་ཞི་གནས་སྒོམ་པའི་སྐབས་ལ་ནི་ས་བཅད་དང་པོ་དེ་ང་ཚོ་ཁ་སང་སྔོན་མ་ཨ་ནི་ས་བཅད་དང་པོ་སྒོམ་པའི་གི་ཞི་གནས་ཀྱི་སྒོམ་པའི་གི་ཚོགས་རེད་ཤག་ཨ་ནི་ཚོགས་དེ་ནི་ད་ས་ཆ་འདྲ་བོ་དང་ཨ་ནི་བསྡད་ས་དང་ཨེ་འདྲས་ལ་འགྲེལ་བཤད་རྒྱག་ཤག་ཨ་ནི་དེ་ནས་ས་བཅད་གཉིས་པ་དེ་ཨ་ནི་ད་ཁ་སང་འགྲོ་བའི་སྐབས་ལ་ཨ་ནི་ཞི་གནས་ཀྱི་ཞི་གནས་སྒྲུབ་ཚུལ་གྱི་སྐབས་ལ་ནི་ད་འདི་ག་ས་ངེས་པ་ལྔ་ཡོད་རེད་གསུངས་ཤག་ངེས་པ་ལྔ་བྱས་ཨ་ནི་གཉེན་པོ་བརྒྱད་ལ་ནི་བགོ་བཤའ་རྒྱག་ཤག་ངེས་པ་ལྔ་འདི་ད་ཞི་གནས་སྒོམ་པའི་སྐབས་ལ་ད་སྐྱོན་བྱེད་མཁན་ད་ཨོབ་སི་ཊི་ཀལ་ལ་ནི་ཞུས་སོ། ཁ་སང་དགེ་བཤེས་ལགས་ཀྱིས་ནི་འདི་ལྔ་དེ་ན་ནི་དང་པོ་འདི་ལེ་ལོ་རེད་ཤག་ཨ་ནི་ལེ་ལོ་ལབ་ན་ད་ཅིག་ད་ངས་འཇོན་གི་མ་རེད། ངས་བྱེད་ཐུབ་ཀྱི་མ་རེད་ལབ་ནས་ཨ་ནི་ཡང་མིན་ན་ང་སང་ཉིན་བྱེད་ཀྱི་ཡིན་ལབ་ནས་ཕར་མནར་ནས་བྱས་ནས་ལེ་ལོ་དེ་ཨང་ཀི་དང་པོ་ལ་བཞག་ཤག་ཨ་ནི་ཁ་སང་ང་ཚོ་སྡེ་ཚན་དེ་ཨ་ནི་གཉིས་པ་དེ་གདམས་ངག་བྱས་པ་རེད་ཤག་ཨ་ནི་གདམས་ངག་བྱས་པ་ལབ་ན་ཨ་ནི་ཞི་གནས་ཀྱི་དམིགས་པ་ཤོར་བ། ད་སོ་སོ་ཞི་གནས་ཟིན་དུས་ཙམ་པ་དམིགས་པ་ད་སེམས་ཡེངས་ནས་དམིགས་པ་ཤོར་བ་ལ་རེད་ཤག་ཨ་ནི་གསུམ་པ་དེ་ལ་ནི། གསུམ་པ་འདི་ལ་བྱིང་རྒོད་ལ་ནི་མཉམ་དུ་བཞག་ཤག་བྱིང་རྒོད། ཨ་ནི་བཞི་པ་འདི་དུས་མི་བྱེད་པར་བྱས། ཨ་ནི་ལྔ་པ་འདི་དུས་བྱེད་པ་ལ་བཞག་ནས། ཨ་ནི་དམིགས་པ་ཤོར་བ་ལབ་ན་ད་མ་རེད། དགོངས་དག་དམིགས་པ་ཤོར་བ་ལབ་ན་ཞི་གནས་ཀྱི་དགོས་པ་འདི་ག་རེ་གསུངས་འདུག་ཟེར་ན། ད་ཞི་གནས་དགོངས་ཁ་ས་ད་ཏིས་འཁྲུགས་སུ་དགོངས་དག་དགེ་བཤེས་ལགས། ཨ་ནི་བྱིང་རྒོད། བྱིང་རྒོད་ལ་ག་རེ་གསུངས་སོང་ད། ད་ངས་འདི་ནས་འཁྲུགས་སོ་རྒན་དགེ་བཤེས་ལགས་དགོངས་དག་ངས་ཏིས་སྦྱོང་བརྡར་འདི་བྱས་པའི་དེ་ཡང་འདི་བར་དེ་ལ་འདི་བྱས་ཤག་བྱིང་རྒོད་ལབ་ན་ད་ང་ཚོ་སྒོམ་རྒྱབ་པའི་སྐབས་ལ་ནི་སེམས་པ་དེ་མར་ལྷོད་ལྷོད་འདྲ་བོ་ཆགས་ནས་ནི་གཉིད་ཁུག་འགྲོ་ཡ་འདྲ་བོ་ཞིག་འདུག་ཨ། ཨ་ནི་དགོས་པ་དེ་ཡང་ད་སྒོམ་རྒྱག་དགོས་བསམ་དུས་ཙམ་པ་ལ་ནི་ཡང་བསམ་བློ་ད་ད་ལྟ་སོ་སོ་ཅིག་ཞི་གནས་གཅིག་ལ་སྒོམ་བསྡད་དུས་ཙམ་པ་ལ་ཡང་བསམ་བློ་འདྲ་མི་འདྲ་འཁོར་ནས་སྣང་བ་དེ་ཡེངས་འགྲོ་འདུག་དེ་ཅིག་ཞུས་ཤག་ར། ཨ་ནི་དུས་མི་བྱེད་པ་ལབ་ན་ད་སོ་སོ་གི་གང་ཟག་དུས་མི་བྱེད་པ་ལ་འདི་ཞུས་ཤག་དུས་མི་བྱེད་པ། ད་སེམས་འདི་ད་དུས་མི་བྱེད་པ་ལ་ང་རང་དཔེ་མཚོན་འདྲ་བོ་ཅིག་བཞག་ན། ད་ང་ཚོ་སྤུ་གུ་སོ་སོ་སྤུ་གུ་འདྲ་བོ་ཅིག་ན་སློབ་སྦྱོང་ཡག་པོ་ར་ཅིག་བྱེད་བསྡད་ཡོད་ན། ཨ་ནི་ད་འདི་ལ་སྲུང་བྱས་ནས་ཨ་ནི་མ་སྲུང་བ་བྱས་ག་རེ་བྱེད་ན་བྱེད་བཅུག་བཞག་ཡ་འདྲ་བོ་ཞིག་རེད་ཤག་ར། དུས་བྱེད་པ་ཟེར་ན་ཡང་སོ་སོ་ད་སྤུ་གུ་དེ་ཚོ་ད་སློབ་སྦྱོང་བྱས་ཡག་པོ་བྱེད་འདོད་ཀྱི་ཡོད་ན། ཡང་འདི་ལ་ཡང་ཡང་བསྐྱར་བྱེད་ཡང་བསྐྱར་བྱེད་ལ་ཡང་ཐོས་པ་མང་པོ་མང་དྲགས་ཡ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་ཞུས་ཡིན་ས། ད་ངས་ང་རང་བསྐྱར་དེ་དཔེ་མཚོན་འདྲ་བོ་འདྲ་ཅིག་བཞག་བཞག་ཡིན། ཨ་ནི་འདིའི་གཞུག་ལ་ཨ་ནི་ད་ཉེས་པ་ལྔ་ལ་ཨ་ནི་ཉེས་པ་ལྔ་ལ་ཨ་ནི་ཕ་ ག་ས་ཨན་ཊི་ཌོཊ་ལབ་ན་ཁ་གཏད་བཅག་མཁན་རེད་བ། ཁ་གཏད་བཅག་མཁན་ལ་དེ་ང་ཚོ་བརྒྱད་བརྒྱད་བཞག་བཞག་ཨ་ནི་བརྒྱད་ནང་ནས་ནི་དད་པ་བྱས། ཨ་ནི་འདུད་པ། ཨ་ནི་རྩོལ་བ། རྩོལ་བ་བྱས་ནི་ཤིན་སྦྱངས། ཨ་ནི་འདི་ཚོ་བཞི་འདི་ད་ལེ་ལོ་ལ་ཨ་ནི་ཕར་སྦྱར་བྱས་བགོ་བཤའ་བརྒྱབ་བཞག་ཨ་ནི་ལེ་ལོ་ལ་ནི་དད་པ་ལ་ནི་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བ་ཞུས་ཤག་རོ། ཨ་ནི་འདུན་པ་འདི་ཨ་ནི་སོ་སོ་གི་ད་ཡོན་ཏན་འདི་མཐོང་ཙང་ཨ་ནི་ད་འདི་ལ་ཨ་ནི་འབད་བརྩོན་བྱས་ནས་ཨ་ནི་དོན་གཉེར་བ་ཧ་གོ་བ་བྱས། ཨ་ནི་བརྩོན་འགྲུས་ལབ་ན་ད་འདི་གི་ཆེད་དུ་ཏིང་ངེ་འཛིན་གྱི་ཆེད་དུ་ཨ་ནི་སློབ་སྦྱོང་ད་ག་རེ་ཡིན་ན་སོ་སོ་སྤྲོ་བ་བྱས་ནས་ཨ་ནི་དགའ་བོ་བྱས་ནས་ཨ་ནི་འདི་སློབ་སྦྱོང་འདི་ད་མཉམ་དུ་འགྲོ་ཡས་འདྲ་བོ་ཞིག་ཞུས་ཤག་ཨ་ནི་ཤིན་སྦྱངས་ལབ་ན་ལུས་ཤིན་སྦྱངས་དང་ཨ་ནི་སེམས་ཤིན་སྦྱངས་བྱས། ཨ་ནི་འདི་མཉམ་དུ་ཨ་ནི་ལུས་སེམས་ལས་ཨ་ནི་ལས་སུ་རུང་བ་བྱེད་པ་དེ་ཤིན་སྦྱངས་ཀུན་བདེ་བ་ལབ་རེད་བ། སོ་སོ་ཡག་པོ་བྱེད་ཀྱི་འདུག་ཨ་ནི་འདི་སྒང་ལ་ཨ་ནི་ལྔ་པ་འདི་ཨ་ནི་དྲན་པ་རེད་ཤག་ད་དྲན་པ་དེ་ད་ལྟ་ང་ཚོ་གདམས་ངག་བྱེད་པའི་སྐབས་ལ་ཨ་ནི་དྲན་པ་ཡག་པོ་དགོས་ཡ་དེ་ཞུས་ཙང་ཨ་ནི་དྲན་པ་ལ་ང་རང་དེ་ལ་ཁ་སང་ཁྱུག་ཟེར་དྲིས་པར་དྲན་པ་ལ་ག་རེ་ངོ་བོ། དྲན་པའི་ངོ་བོ་ག་རེ་ཤོད་འདུག་ཟེར་ན། སེམས་ཀྱིས་བྱས་པ་ལ་བྱས་པ་མེད་པའི་ཨ་ནི་ལས་བཙན་པོ། དྲན་པ་བྱས་མ་བྱས་བཙན་པོ་བཞག་བཞག་ཨ་ནི་འདི་སྒང་ལ་ཨ་ནི་བཞི་པ་ག་ས་གསུམ་པ་བྱིང་རྒོད། བྱིང་རྒོད་ལ་ནི་གསུམ་པ་འདི་འདི་བཞག་བྱིང་རྒོད་ལ་ནི་ཤིན་སྦྱངས། ཤེས་བཞིན། ཤེས་བཞིན་ལབ་ན་གནས་ཉེ་རིང་བ་དང་ནི་གནས་ཆ་སྟེང་བ་ཅིག་ལ་ཞུས་བཞག་ཨ་ནི་འདི་ནས་ནི་བཞི་པ་འདི་ཉེས་པ་ལྔ་ནང་ནས་བཞི་པ་དུས་མི་བྱེད་པ་ཡོད་རེད་བ། དུས་མི་བྱེད་པ་དེ་ལ་ནི་ང་ཚོ་གི་དུས་བྱེད་པ་བྱས་ནས་ནི་སེམས་འདི་ཡག་པོ་བསྲུངས་ནས་བྱེད་དགོས་ཀྱི་ཡོད་རེད་གསུངས་ཤག་ཨ་ནི་འདི་ནས་སྒང་ལ་ཉེས་པ་ལྔ་པ་འདི་དུས་བྱེད་པ་དེ་ལ་ནི་དུས་བཅད་བཏང་སྙོམས་ལ་བཞག་དགོས་ཀྱི་ཡོད་རེད་གསུངས་ཤག་ར། ཨ་ནི་འདི་ནས་ནི་མདོ་ལས་ཨ་ནི་ཞི་གནས་ཀྱི་དམིགས་པ་ལ་ཨ་ནི་བཞི། ས་བཅད་བཞི་འདྲ་བོ་ཅིག་བཞག་ཤག་ཨ་ནི་འདི་ང་ས་བཅད་བཞི་དེ་འདྲ་ཞིག་བཞག་ཁྱབ་པའི་དམིགས་པ་དང་ཨ་ནི་མཁས་པའི་དམིགས་པ། ཨ་ནི་དཔྱད་པའི་གི་དམིགས་པ་བྱས། ཉོན་མོངས་ཀྱི་དམིགས་པ་ལ་ནི་བཞག་ཤག་ཨ་ནི་འདི་ག་རང་བྱེད་ཡ་ཡིན། ཨ་ནི་འདི་ནས་ཞི་གནས་ཀྱི་སྐབས་ལ་ནི་དམིགས་པ་གཅིག་ལ་ཟིན་དགོས་པ་གལ་ཆེན་པོ་ཅིག་ཞུས་ཤག་ར། ཨ་ནི་གང་ཟེར་ན་རང་གི་སེམས་ལ་ནི་གང་འཆར་བ་ལབ་ན་སོ་སོ་གི་སེམས་ལ་ག་རེ་མཐོང་གི་ཡོད་ན་འདི་གཅིག་ལ་ནི་ཨེམ་འདྲ་བོ་བྱས་ནས་ནི་ཟིན་དགོས་ཀྱི་ཡོད་རེད་གསུངས་ཤག་ཨ་ནི་དམིགས་པ་མང་པོ་གྱུར་ན་ལབ་ན་ནི་དམིགས་པ་མང་པོ་ཡོད་ན་ཨ་ནི་ཡིད་ནི་ཉོན་མོངས་འཁྱུར་བ་ཉོན་མོངས་འཁྲུག་པར་འགྱུར་ལབ་ན་ནི། ད་མཐོང་ཡས་མང་མང་དྲགས་ན་ནི་སེམས་འདི་འཁྲུག་འགྲོ་གི་ཡོད་ར། འོ་འདི་གསུངས་ས་ནི་འདི་ལ་དཔེ་མཚོན་འདི་ག་རེ་བཞག་འདུག་ཟེར་ན། ཨ་ནི་ཤིང་དགེ་བཤེས་ལགས་འདི་ང་ཚོའི་སློབ་སྦྱོང་ལ་ཡོད་ར། ཤིང་གཙུབ་ཤིང་གསུངས་སོང་ཨ། གཙུབ་ཤིང་གཅིག་པའི་གི་ཚེ་ཨ་ནི་ཤིང་འདི་ག་རེ་ཟ། ཤིང་བརྗེ་པོ་བརྒྱབ་ན་ད་གཙུབ་ཤིང་གཉིས་མཉམ་དུ་བརྡར་སོང་ན་མེ་འབར་གྱི་རེད་བ། ཨ་ནི་གཙུབ་ཤིང་གཉིས་དེ་མཉམ་དུ་མ་བརྡར་བ་བྱས་ཡང་ཤིང་གཙུབ་ཤིང་གི་ཚབ་ལ་གཞན་པ་ཅིག་ཁྱེར་ནས་ཡོང་ནས་བརྡར་ན་ཨ་ནི་མེ་དེ་ཚོ་འབར་ཐུབ་ཀྱི་མ་རེད། མེ་འབར་ཡས་ཀྱི་འདི་བྱུང་ཞིག་ཡོང་ཐུབ་ཡོད་མ་རེད། ཨ་ནི་དེ་ནས་ཀྱི་ཨ་ནི་འདི་ཡིན་ཙང་། ཨ་ནི་ཞིའུ་ལ་ག་རེ་ཞི་གནས་ཀྱི་ཨ་ནི་སྒོམ་པའི་གི་སྐབས་ལ་ཨ་ནི་འདུ་ཤེས་གསུམ། འདུ་ཤེས་གསུམ་མ་གཏོགས་ཨ་ནི་ཞི་གནས་རྟག་པ་སྒོམ་དགོས་ཀྱི་ཡོད་ས་རེད། ཨ་ནི་ཞི་གནས་གསུམ་འདི་མ་རེད། འདུ་ཤེས་གསུམ་འདི་ག་རེ་གསུངས་འདུག་ཟེར་ན། འདུ་ཤེས་གསུམ་འདི་ག་རེ་གསུངས་འདུག་ཟེར་ན། གཉིད་ཁུག་པའི་སྐབས་དང་ཨ་ནི་ཟས་ལབ་ན་ད་སོ་སོ་ཁ་ལག་ཟ་བའི་སྐབས་དང་ཨ་ནི་བཤང་གཅིན་གསུངས་དང་། བཤང་གཅིན་ཟེར་ན་ཨ་ནི་གསང་སྤྱོད་འགྲོ་བ་དང་དེ་ཚོ་མ་གཏོགས་ཨ་ནི་ཞི་གནས་དེ་མུ་མཐུད་བྱས་ཨ་ནི་སྒོམ་དགོས་ཀྱི་ཡོད་རེད་གསུངས་ཤག་ཨ་ནི་དེའི་མཉམ་དུ་ཨ་ནི་ད་ད་ལྟ་སྡེ་ཚན་ང་ཚོ་སློབ་སྦྱོང་འགྲོ་དང་འགྲོ་བཞིན་པ་དེ་གདམས་ངག་བྱེད་པ་རེད་བ། གདམས་ངག་བྱེད་པ་ལ་ཨ་ནི་གཉེན་པོ་བརྒྱད་ནང་ནས་ཨ་ནི་དྲན་པ་དེ་རེད་ཤག་ཨ་ནི་དྲན་པ་དེ་ནི་ད་གིན་ཁྱུག་ཏུ་ངས་དྲན་པའི་གི་ངོ་བོ་དེ་སེམས་ཀྱི་ཨ་ནི་བྱས་པ་མེད་པ་བྱེད་དགོས་ཡས་དེ་གསུངས་སོང་། ཨ་ནི་དྲན་པ་ལ་ཡང་འདི་གང་ཟག་བགོ་བཤའ་གསུམ་འདྲ་བོ་ཅིག་བརྒྱབ་ཤག་ཨ་ནི་ཡུལ་གྱི་ཁྱད་པར་དང་ཨ་ནི་འཛིན་སྟངས་ཀྱི་ཁྱད་པར་བྱས། ཨ་ནི་བྱེད་ལས་ཀྱི་ཁྱད་པར་གསུངས་ཤག་རེད་བ། ཨ་ནི་ཡུལ་གྱི་ཁྱད་པར་ལ་ཨ་ནི་དེ་ལ་ག་རེ་གསུངས་འདུག་ཟེར་ན། ཡུལ་གྱི་ཁྱད་པར་ལ་ཡུལ་དེ་ནི་དམིགས་རྟེན་ལབ་ན་སྔན་མ་ནས་སོ་སོས་མཐོང་མྱོང་རྒྱུ་གཅིག་ལ་དམིགས་པ་ཟིན་དགོས་ཀྱི་རེད་གསུངས་ཤག་ར། ཨ་ནི་འཛིན་སྟངས་ཀྱི་ཁྱད་པར་ལ། ཨ་ནི་འཛིན་སྟངས་ཀྱི་ཁྱད་པར་ལ་དམིགས་རྟེན་གྱི་སྣང་བར་མ་ཆད་པ་ཨ་ནི། དྲན་པ་མ་ཆད་པ་བྱས་ནས་འདི་བཟུང་དགོས་ཀྱི་ཡོད་ཟེར། དྲན་པ་སོ་སོའི་ས་ཆ་ཅ་ལག་ག་རེ་ཡིན་ན་མཐོང་བ་དེ་ལ་རང་ཕོ་ཀོ་སི་བྱས་ནས་བསྡད་དགོས་ཡ་ཅིག་ཨ་ནི་བྱེད་ལས་ཀྱི་ཁྱད་པར་ལ་ཨ་ནི་བྱེད་ལས་ཀྱི་ཁྱད་པར་ནི་དམིགས་པ་དེ་ལས་གཞན་དུ་སེམས་མི་འཁྲུལ་བ་ལབ་ན་ད་ཨེམ་བྱས་ནས་ས་ཆ་ད་སྨྱུ་གུ་ཡིན་ན་སྨྱུ་གུ་གཅིག་ལ་ད་ངས་གོམས་བསྡད་ན་སྨྱུ་གུ་འདི་རང་ལ་ནི་དོ་སྣང་སྤྲད་ནས་བསྡད་དགོས་ཡ་འདྲ་ཅིག་འདྲ་ཞུས་ཤག་ཨ་ནི་ད་དགེ་བཤེས་ལགས་ང་འདི་ག་མིན་ད། ཨོ་ཡ་ཐུགས་རྗེ་ཆེ། ཡག་པོ་དཔེ་ཤེས་ད་དེ། ཞི་ལྷག་གི་སྐོར་ཟེར་བ་དེ་ད་གཞུང་མཁྲེགས་པོ་ཞིག་རེད། ཧ་ལས་པའི་གི་མཁྲེགས་པོ་རེད་ད་དེ། ཞི་ལྷག་སྐོར་དེ། མཚན་ཉིད་དཔེ་ཆ་ལྟ་མཁན། མི་ཚེ་ཁོ་རང་དཔེ་ཆ་ལྟ་བསྡད་མཁན་དེ་ཚོ་ཞི་ལྷག་སྐོར་ལ་ཤེས་ཟེར་ན། ཁག་པོ་ཁག་པོ་རེད་ད་ཐ་སྙད་དེ་ཚོ་དཔེ་ཁག་པོ། ཨ་ནི་ང་ཚོ་ལ་ཁག་པོ་ཞིག་ཆགས་རེད་ད་དེ། ད་དེའི་ཚིག་མར་དེའི་འོག་དེ་ནས་དཔེ་ཆ་དེ་ནི་དེ་ལམ་དང་དེ་ཚོའི་སྐོར་ལ། ཞི་གནས་དང་སྒོམ་རྒྱག་སྟངས་དང་དེ་ཚོའི་སྐོར་ལ། ཁ་ལ་ལབ་ཐུབ་ཡག་ཞེ་པོ་ཞེ་པོ་ཡོད་མ་རེད་ཟེར། སོ་སོ་གི་མྱོང་བ་ཅིག་སྐྱེས་ནས་སྒོམ་བརྒྱབ་ནས་དེ་འདྲའི་ཅིག་ནས་མར་ཅིག་མཐོང་ཡག་རེད་མ་གཏོགས་པ་ལ། ཁ་ལས་ཚིག་སྙན་པོ་ཅིག་དང་ཕར་ཕྱོགས་ཀྱི་ཉན་བདེ་བོ་ཅིག་ཡོང་གི་མ་རེད་ཟེར་དེ་གསུངས་བཞག་སྐྱབས་རྗེ་ཕ་བོང་ཁ་གི་དེ། ང་ཚོ་དེ་ཡོད་རོགས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་ཀྱི་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ལབ་འོང་དུས། སྟོང་པ་ཉིད་ཟེར་བ་དེ། སེམས་ལ་འདི་འདྲ་ཅིག་བསམ་པ་ཡིན་ན་ཁ་ལ་དེ་ནང་བཞིན་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད་ཟེར་ཡ་ཅིག་ཡོད་རོ། དེ་ནང་བཞིན་ད་ལྟ་ཞི་གནས་དང་དེ་ཚོ་གི་སྐོར་ལ་ད་ཅིག་སྒོམ་བརྒྱབ་ནས་སོ་སོ་གི་ཅིག་སེམས་ཀྱི་ཚོར་བའི་གི་སྟེང་ནས་ཅིག་མར་ཅིག་ཡོང་ཡ་རེད་མ་གཏོགས་པ་ལ། ཁ་ལ་ཏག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 ་བཤད་འོང་ཡ་ཅིག་ཁག་པོ་ཞིག་རེད་ཟེར་ལབ་འདུག་ད་འདི་ནས་ལས། སློབ་ཚན་དེ་གཙོ་བོ་ད་ག་རེ་ལབ་ཡོད་རེད་ཟེར་ན་ང་ཚོ་དེ་རིང་། མི་གང་ག་དེ་ལ་སྒོམ་ཏོག་ཙམ་ཏོག་ཙམ་རྒྱག་ཡོད་རེད་རོ། གང་ག་དེ་ལ་སྒོམ་ཏོག་ཙམ་ཏོག་ཙམ་རྒྱག་ཡོད་རེད། ཆེ་ཆུང་ལ་མ་ལྟོས་པའི། མཚམས་མཚམས་ལ་སྐར་མ་རེ་ཟེར་གཉིས་ཟེར་འདྲ་རྒྱག་ཏོག་ཙམ། ད་ག་རེ་སྒོམ་རྒྱག་ན་སྟོང་པ་ཉིད་སྒོམ་ན་འགྲིག་རེད། བླ་མ་སྒོམ་ན་འགྲིག་རེད། འཆི་བ་མི་རྟག་པ་སྒོམ་ན་འགྲིག་རེད། ཨ་ནི་ཀྱེ་དབུགས་འབྱུང་རྔུབ་སྒོམ་ན་འགྲིག་རེད། ད་གང་ལྟར། སྒོམ་གྱི་རྒྱབ་པའི་གི་གཞུག་ལ། སྒོམ་རྒྱབ་པའི་གི་སྐབས་སུ་འདི་འདྲས་ཀྱི་ཡོང་གི་རེད་ད། འདི་ཨབ་སི་ཊི་ཀལ་འདི་འདྲས་ཀྱི་ཡོང་གི་རེད། དེ་ལ་ཁ་གཏད་ཨན་ཊི་ཌོཊ་འདི་འདྲས་རྒྱག་དགོས་གི་རེད། འདིའི་སྐབས་སུ་ཚོར་བ་འདི་འདྲས་ཀྱི་སླེབས་ཡོང་གི་རེད། འདིའི་སྐབས་ལ་འདི་འདྲས་ཀྱི་ཕར་ཁ་གཏད་རྒྱག་དགོས་གི་རེད། སེམས་ཀྱི་སྟེང་དུ་ད་ཁྱོད་རང་། ད་དེ་སྐད་ཆ་དེ་བཤད་འོང་དུས་སོ་སོ་གི་སྒོམ་འདྲ་ཏོག་ཙམ་ཏོག་ཙམ་མ་བརྒྱབ་ན། ཨ་ནི། ལས་སླ་བོ་ཅིག་དེ་ཁོ་བེ་རི་ལབ་པ་ནང་བཞིན་ཅིག་སླེབས་མེད་ཟེར། ད་གང་ལྟར། ད་དེ་གང་ལྟར་ཤེས་དགོས་ཡ་དཔེ་གལ་ཆེན་པོ་ཅིག་ཆགས་ཡོད། ད་སྒོམ་རྒྱག་རྒྱག་བསམ་མཁན་ཅིག་ཡིན་པ་ཡིན་ན། འདི་གི་ཏོག་ཙམ་ཙམ་མགོ་ཚོས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་དེའི་ནང་ལོགས་ལ། ཉེས་པ་ལྔ་དང་འདུ་བྱེད་བརྒྱད་ཟེར་བ་དེ་མིང་དེ་ངེས་པར་དུ་ཤེས་དགོས་འདུག་ད། ཉེས་པ་ལྔ་དང་འདུ་བྱེད་བརྒྱད་ཟེར་བ་དེ། ད་ཉེས་པ་ལྔ་དེ་ད་ལྟ། གྲོ་ཁ་གི་རེ་རེ་རེ་ལབ་ཚར་སོང་། ངེད་ཚོ་དེ་ངེས་དགོས་ཡ་གཅིག་ལ་ད་ལྟ་དེ་རེད་འདུག་ཨ་ནི་ལེ་ལོ་གཅིག་གདམས་ངག་བརྗེད་པ་གཅིག་ཨ་ནི་ག་རེ་ཟེར་ན་བྱིང་རྒོད་གཉིས་གཅིག་ཨ་ནི་མངོན་པར་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་བ་ཅིག་ཡོང་བསྡད་འདུག་དེ་ངེས་པར་དུ་ཤེས་དགོས་འདུག་ད་ལྟ་དེ་ཉེས་པ་ཟེར་དུས་སྒོམ་རྒྱག་རྒྱག་པའི་གི་སྐབས་སུ་ཨབ་སི་ཊི་ཀལ་བར་ཆད་གཙོ་བོ་ག་རེ་ཡོང་ཟེར་ན། ལེ་ལོ་ཡོང་གི་རེད། ད་ག་སྒོམ་གཅིག་རྒྱབ་ཐུབ་མི་འདུག་གཉིད་གཅིག་བྱེད་ཐུབ་མི་འདུག་གཉིད་ཁུག་འགྲོ་འདུག་ན་གི་འདུག་སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། ལོ་གཞུག་མ་བྱེད་དགོས། ཨ་ནི་དེ་འདྲའི་དེ་འདྲའི་བསམ་དེ་ཡ་དེ་ཚོ་ཨ་ནི་དེའི་གི་ལེ་ལོ་ཟེར་བ་དེ་རེད་ཟེར་བ། ལེ་ལོ་ཟེར་བ་དེ། ཨ་ནི་ཅིག་ཕྱི་འགྱངས་རྐྱང་རྐྱང་བྱས་ནས་ཕར་ཅིག་སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། དེ་འདྲའི་བྱས་བསྡད་པ་ཡིན་ན་ཡང་བྱ་བ་ངན་ཞེན་ཟེར་ཡ་ཡང་དེ་འདྲའི་འདྲ་བོ་བྱས་ནས། ད་ཅིག་ལས་ཀ་ཅིག་སྒོམ་རྒྱག་ཡག་གི་དུས་ཚོད་དུ་གཏོང་མ་ཐུབ་པའི་གི་དེ་འདྲའི་དཀའ་ངལ། བདག་ཉིད་ལ་བརྙས་པ་ཟེར་དུས་ད་ངས་ཡོང་མ་རེད་ཡ། ད་ང་དེ་ད་དེ་སློབ་སྦྱོང་ནི་མེད། ངས་ན་ཧ་གོ་མ་རེད། ད་ངས་ཡོང་མ་རེད་ཟེར་ཡ་འདྲ་བོ། ད་དེ་ལེ་ལོ་ཟེར་བ་དེ་ལ་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཡོད་རེད་བ། འདི་ཚོ་གི་སྒོམ་རྒྱག་བཅུག་ཡོད་མ་རེད། གཙོ་ཆེ་ཤོས་ཅིག་དེ་ག་དུས་ཡིན་ན་ཁ་གཏད་རྒྱག་དགོས་རེད་ཟེར་ཡ་ཅིག་སྐད་ཅིག་རེད་བ། ལེ་ལོ་ཟེར་བ་དེ་ཁ་གཏད་རྒྱག་དགོས་རེད་སྐད་ཅིག་གདམས་ངག་བརྗེད་པ་ཟེར་བ་དེ། དཔེ་ཆ་ནང་ལ་ལྟ་བཞག་ཆོག་ཡིན་ན་འདྲ། ད་ཀྱི་སློབ་ཁྲིད་ཉན་བཞག་ཆོག་ཡིན་ན་དྲན་པ་བརྗེད་འགྲོ་ཡ་དེ། ཨ་ནི་སྒོམ་རྒྱག་པའི་སྐབས་ལ་ཕ་གི་ལ་སྒོམ་རྒྱག་ས་དེ་ཤོར་འགྲོ་ཡ། དམིགས་པ་ཤོར་འགྲོ་ཡ། དེ་འདྲའི་བྱེད་འདུག་ན་ཡིན་གཅིག་མིན་གཉིས་དེ་ནང་ལ་ཡང་བསྐྱར་ཡང་བསྐྱར་སྒོམ་རྒྱབ་དགོས་རེད་ཟེར་ཡ་གི། ཨ་ནི་དེ་དྲན་པ་བརྗེད་འགྲོ་འདུག་པ་ཡིན་ན་གདམས་ངག་བརྗེད་པ་ཟེར་བ་དེ་སྐྱོན་གཅིག་རེད་ཟེར་བ། ཨ་ནི་བྱིང་རྒོད་ཟེར་བ་དེ་ད་སྒོམ་དངོས་གནས་ཀྱི་རྒྱག་པའི་སྐབས་སུ། བྱིང་ཟེར་བ་དེ་མར་ཉོབ་ཏོ་འདྲ་བོ་ཅིག་གཉིད་ཁུག་འགྲོ་ཡ་འདྲ་བོ་འདྲ་དང་། རྒོད་པ་ཟེར་བ་དེ་སྒོམ་རྒྱག་པའི་སྐབས་ལ་ཁ་སེམས་ཁ་ས་ཁ་ལ་ཤོར་འགྲོ་ཡ་དེ་བྱིང་རྒོད་ཟེར་བ་དེ་གཉིས་དེ་ཨ་ནི་བར་ཆད་གཅིག་རེད་ཟེར་བ། ད་དེ་ནས་གཉེན་པོ་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་བ་དེ་མཚམས་མཚམས་ལ་ད་དེ་ཚིག་དེ་གཅིག་པ་གཅིག་རྐྱང་རེད་དོ། གཉེན་པོ་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་དུས་གཅིག་བྱེད་དུས་ནི། དེ་ཏག་ཏག་གཉེན་པོ་ཆགས་ཡོད་རེད། དགེ་བ་ཆགས་ཡོད་རེད། གཅིག་བྱེད་དུས་མི་དགེ་བ་ཆགས་འགྲོ་ཡོད་རེད། ག་ཅི་ནས་མི་དགེ་བ་ཆགས་ཡོད་རེད་ཟེར་བ་ཡིན་ན། སེམས་ཏག་ཏག་གནས་བསྡད་པའི་སྐབས་ལ། ད་རང་ལ་བཞག་ནས་སྒོམ་བརྒྱབ་ནས་བསྡད་བསྡད་པ་ཡིན་ན། གཉེན་པོ་འདུ་མི་བྱེད་པ་ཟེར་བ་དེ་ཏག་ཏག་རེད་བསྡད་ཡོད་རེད། དགེ་བ་རེད་བསྡད་ཡོད་རེད། ཁོ་ག་རེ་ཟེར་ན། སྒོམ་ཏག་ཏག་རྒྱག་བསྡད་པའི་སྐབས་ལ་ཏག་ཏག་བཞག་བཞག་པ་ཡིན་ན། ཨ་ནི། མངོན་པར་འདུ་མི་བྱེད་པ་ཟེར་བ། གཉེན་པོ་འདུ་མི་བྱེད་པ་ཟེར་བ་དེ་ཨ་ནི་གཉེན་པོ་རེད། འགྲིག་བསྡད་ཡོད་རེད་ལབ། སྒོམ་རྒྱབ་བསྡད་པའི་སྐབས་ལ་ཡང་བརྟག་དཔྱད་འདྲ་བོ་བྱས། སྒོམ་རྒྱག་མ་བཅུག་པའི་བྱས། དེ་འདྲས་བྱས་བསྡད་པ་ཡིན་ན། གཉེན་པོ་འདུ་བྱེད་པ་ཟེར་བ་དེ་ཡང་བར་ཆད་ཆགས་བསྡད་ཡོད་རེད་ཟེར་བ། ཨབ་སི་ཊི་ཀལ་རེད་བ། ད་དེ་ཁོ་བསྡད་བསྡད་པའི་སྐབས་ལ་བསྡད་མ་བཅུག་པ་དང་མ་བསྡད་པའི་སྐབས་ལ་བཞག་བཞག་པ། ད་དེ་ཁོ་བསམ་བློ་གཏོང་སྟངས་གཅིག་སྟེང་ནས་ཁྱད་པར་ཅིག་རེད་དོ། དེ་གཅིག་ཨ་ནི་འདི་རེད་དོ། ལྔ་བྱས། ད་དེ་གི་གཉེན་པོ་འདུ་བྱེད་བརྒྱད་ཟེར་བ་ཅིག་ཡོད། ང་ཚོ་ད་དེ་ཁ་གཏད་རྒྱག་མཁན་དེ་ལ། ཨ་ནི་ད་ལྟ་དེའི་གི་ལེ་ལོ་གི་གཉེན་པོ་དེ་ལ་དད་པ་དགོས་ཡོད་རེད་ཟེར་བ། དད་པ་ཟེར་ན་མ་ཟེར་ན་ད་ཡིད་ཆེས་རེད་བ། ང་ཚོ་ཡིད་ཆེས་དགོས་ཡོད་རེད། ཡིད་ཆེས་མེད་ན་བྱ་བ་ག་རེ་ཡིན་ན་བྱེད་ཀྱི་མ་རེད་ཟེར་ཡ་ཅིག་ཨ་ནི་དེ་ལ་འདུན་པ་དགོས་ཡོད་རེད་ཟེར་བ། འདུན་པ་ཟེར་ན་དགའ་བོ་དགོས་ཡོད་རེད། སོ་སོ་ལ་དེ་ལ་དགའ་བོ་མེད་པ་ཡིན་ན། དབྱིངས་མེད་པ་ཡིན་ན། ང་ཚོ་སྤྱི་ཚོགས་སྐད་ཆ་བཤད་ན་དེ་ལ་དབྱིངས་དགོས་ཡོད་རེད། དབྱིངས་མེད་ན་དེ་ལས་ཀ་དེ་བྱེད་ཀྱི་མ་རེད་ཟེར་ཡ་ཅིག་རེད་བ། ཨ་ནི་དད་པ་འདུན་པ། ཨ་ནི་དེ་ནས་ག་རེ་སོ། རྩོལ་བ་ཟེར་བ་དེ་དཀའ་ལས་རྒྱག་ཐུབ་དགོས་ཡོད་རེད་ཟེར་བ། ད་ཁོ་དཀའ་ལས་ཏོག་ཙམ་དཀའ་དུས་ལབ་སོ་བཞག་ཆོག་ཆོག་མ་ཡིན་པ། གིབ་ཨབ་བྱེད་ཆོག་ཆོག་མ་ཡིན་པ། དཀའ་ལས་རྒྱབ་དགོས་རེད། ཨ་ནི་ཤིན་སྦྱངས་ཟེར་བ་དེ་ཐོབ་སོང་བ་ཡིན་ན། སེམས་ཤིན་སྦྱངས་ཟེར་བ་ལུས་སེམས་དཀའ་ལས་མེད་པ་གོམས་པ་ཅིག་ཆགས་སོང་བ་ཡིན་ན། ཨ་ནི་ཡག་པོ་ཡོད་རེད་ཟེར་ཡ་ཅིག་རེད་བ། ཨ་ནི་ད་དེ་འོ་དེ་ནས་དེ་བྱེད་ཀྱི་དེ་ནས། དྲན་པ་དང་ཤེས་བཞིན་གཉིས་དེ་དགོས་ཡོད་རེད་བ། ད་ག་རེ་ཟེར་བ་ཡིན་ན། དྲན་པའི་གི་སྒོམ་རྒྱག་ཡ་བྱེད་འདུག་ན་དྲན་དགོས་ཡོད་རེད། ཤེས་བཞིན་ཟེར་བ་དེ་གི་སྒོམ་ཏག་ཏག་རྒྱག་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་ཡོད་རེད། དྲན་པ་དང་ཤེས་བཞིན་གཉིས། ཨ་ནི་ཡང་གཉེན་པོ་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་བ་དེ་ད་གིན་དེ་རེད་རོ། གཅིག་བྱེད་དུས་ནི་བར་ཆད་ཆགས་ཡོད་རེད། གཅིག་བྱེད་དུས་ནི་གཉེན་པོ་ཏག་ཏག་ཆགས་ཡོད་རེད། ཁོ་དེ་ཁོ་རང་གཉིས་མིང་བཏགས་ཐོག་ཅིག་རེད་འདུག་མ། ཏག་ཏག་དེ་དེ་བའི་སྐབས་ལ་ཏག་ཏག་བཞག་བཞག་པ་ཡིན་ན། ཁོ་གཉེན་པོ་ཆགས་བསྡད་ཡོད་རེད། དགེ་བ་ཆགས་བསྡད་ཡོད་རེད། ཏག་ཏག་དེ་བསྡད་པའི་སྐབས་སུ་དེ་མ་བཅོས་པ་བྱས་པ་ཡིན་ན་བར་ཆད་ཆགས་ཡོད་རེད། མ་བསྡད་པའི་སྐབས་སུ་ད་ག་ས་བཞག་བཞག་པ་ཡིན་ན་ཡང་བར་ཆད་ཆགས་ཡོད་རེད་རོ། བརྟག་དཔྱད་བྱེད་དགོས་ཡོད་རེད། འོ་དེ་བྱེད། ད་དེ་བརྒྱད་དེ་བྱེད་རོ། དེ་བརྒྱད་དེ་ཚིག་དེ་མི་འདུག་ཉེས་པ་ལྔ་པོ་འདུ་བྱེད་བརྒྱད་ཟེར་བ་དེ་ཧ་གོ་དགོས་པ་ཅིག་གལ་ཆེན་པོ་རེད་ཤག་ད། ནང་པ་སངས་རྒྱས་པའི་གི་གཞུང་གི་ནང་ལོགས་ལ་སྒོམ་རྒྱག་སྟངས་སྐོར་ལ་ག་འདྲ་ཅིག་རེད་ཟེར་ན། སྒོམ་རྒྱག་སྟངས་ཀྱི་རིམ་པ་དེ་འདྲ་ཅིག་རེད་ཟེར་ཡ་ཅིག་རེད་རོ། ད་ང་ཚོ་སྒོམ་རྒྱག་སྟངས་ཀྱི་རིམ་པ་དེ། གཉེན་པོ་དེ་འདྲ་ཅིག་བསྟེན་དགོས་རེད། བར་ཆད་དེ་འདྲ་ཅིག་ཡོད་རེད། གཉེན་པོ་དེ་འདྲ་ཅིག་བསྟེན་དགོས་རེད་ཟེར་ཡ་ཅིག་ངོ་སྤྲོད་བྱེད་ཡ་རེད། ད་དེའི་སྟེང་ནས་སོ་སོ་གི་ཉམས་མྱོང་དང་མཉམ་དུ་སྦྲགས་བྱས་ནས་ད་བཤད་པ་ཡིན་ན་སླེབས་ཀྱི་རེད་བ། ད་ང་ཚོ་དེ་ལ་མ་ཅིག་འགྲོ་གི་ཡིན་ད། ལ། འདུ་ཤེས་བདུན་པ་དེ་སེམས་པ་རེད་དོ། སེམས་པ། སེམས་པ་ལབ་ན། སེམས་པ་ཟེར་བ་དེ་དེ་རེད་བ་ད། ད་ལྟ་དེ་མིང་བཏགས་སྟངས་དེ་སེམས་པ་དང་བཏང་སྙོམས་སུ་བཏགས་འདུག་ཟེར་དྲན་སོང་། ད་སེམས་པ་ཟེར་བ་ཅིག་དང་བཏང་སྙོམས་ཟེར་བ་ཅིག་ད་གང་ལྟར་དེ་རེད། འདུ་མི་བྱེད་པ་དང་འདུ་བྱེད་པ་ཟེར་བ་དེ་གཉིས་དེ་རེད། སེམས་པ་ཟེར་དུས་སེམས་ཏག་ཏག་ལྟ་དགོས་པ་རེད་བ། ཁོ་འགྲོ་འགྲོ་དུས་ད་ག་ས་དེ་བྱེད་དེ་བ། ཁོ་འགྲོ་འགྲོ་དུས་གཏོང་བྱ་བ་མ་ཡིན་པ། དེ་ལ་བརྟག་དཔྱད་བྱེད་དགོས་རེད་ཟེར་བ། དེ་ལ་བརྟག་དཔྱད་བྱེད་དགོས་རེད། སེམས་པ་ཟེར་བ་མིང་བཏགས་སྟངས་འདྲ་མི་འདྲ་འདུག་འདི་རེད། དོན་དག་རྡོག་རྡོག་བྱས་པ་ཡིན་ན་སེམས་པ་ཟེར་བ་དེ། འདུ་ཤེས་བདུན་པ་དེ་རེད་བ། བདུན་པ་དེ། འདུ་བྱེད་པ། འོ། སེམས་ག་ས་ག་ལ་འགྲོ་འགྲོ་བའི་སྐབས་ལ་བརྟག་དཔྱད་བྱེད་པ་དེ་ལབ་པ་རེད། དེ་གཉེན་པོ་ཆགས་རེད། ཨོ། ཤེས་བཞིན། ཤེས་བཞིན་ལབ་ན་མ་རེད། ཤེས་བཞིན་དེ་བརྟག་དཔྱད་བྱེད་པ་མ་རེད། བྱ་ར་བྱེད་པ་དེ། རེད་རེད་རེད། དེ་ཡོད་རེད། ད་དེ་རོ། ཤེས་བཞིན་ཟེར་བ་དེ་གི་དེ་བྱེད་འོ་ར། ཁོ་ག་རེ་བྱེད་གི་འདུག་ད་བྱེད་གི་མི་འདུག་ཅེས་འདྲི་བྱེད། འདི་བྱེད་འོ་ར། ཤེས་བཞིན་ཟེར་བ་དེ་གི་ག་རེ་བྱེད་གི་འདུག་ད་བྱེད་གི་མི་འདུག་ཟེར་འདི་འདྲི་མི་འདོད། ཁྱེད་ཚོ་འདི་འདྲི་དུ་ཡོད་རེད་ལ་མི་འདོད། ང་ད་དེ་རྒྱུས་མེད་ད། ཨ་རི་ལུང་པ་ལ་དེ་འདྲའི་དེ་ཚོང་ཁང་དེ་ཚོ་ནང་ལ་དེ་པུ་ལིས་དུག་ལོག་འདྲ་བོ་གོན་དེ་ཅིག་ཨོ་འདྲ་འདུག་ཨ། རྐུ་མ་འདུག་དུ་མི་འདུག་ལྟ་མཁན། ཨེ་རེད། ཁོ་རྐུ་མ་འདུག་དུ་མི་འདུག་རྐུ་མ་སླེབས་སོང་ན་ཁོ་ལྟ་དེ་རེད་མ་གཏོགས་པ་ལ་ཁྱོད་རྐུ་མ་རེད་ཟེར་ལག་པས་ཟིན་མ་རེད་ལབ་དོ། ཁོ་ལྟ་དེ་རེད་ལབ་དོ། ཁྱོད་རྐུ་མ་རེད་ཤག་ཟེར་ལག་པས་འཇུས་བྱས་ཨོ་ཁོ་ཟིན་ནས། དངོས་གནས་ཟིན་མཁན་དེ་པུ་ལིས་སྐད་གཏོང་དགོས་འདུག་ཨེ་རེད། ལྟ་མཁན་དེ་གིས་ཁྱོད་རྐུ་མ་རེད་ཟེར་ལག་པས་འཇུ་གི་མི་འདུག་ཁོ་རྐུ་མ་བརྒྱབ་སོང་ཟེར་ཁ་པར་གཏོང་པུ་ལིས་སྐད་གཏོང་ཨ་ད་ཁོ་རྒྱུག་འདུག་འོ་འདི་ནང་བཞིན་གྱི་ཤེས་བཞིན་ཟེར་བ་དེ་ལྟ་བསྡད་ཡོད་རེད། ཁོ་ག་པར་འགྲོ་གི་འདུག་གང་འགྲོ་གི་མི་འདུག་གཉེན་པོ་འདུ་བྱེད་པ་ཟེར་པུ་ལིས་ཟླ་བོ་དེ་ཁོ་ཏག་ཏག་དེ་བྱེད་དགོས་རེད་ད། ཁོ་ག་རེ་བྱེད་དགོས་པ་ག་རེ་སྐྱུར་དགོས་པ་སྐྱུར། ག་རེ་བྱེད་ཉེས་པ་གཏོང་དགོས་པ་གཏོང་། ག་རེ་བྱེད་པ་བྱེད་དགོས་པ་དེ་སེམས་པ་ཟེར་བ་དེ་བྱེད་ཀྱི་ཡོད་རེད། དགེ་བཤེས་ལགས་འདི་ལ་ད་ད་གིན་ངས་ང་རང་འདི་པ་ར་ཐུག་ཅིག་ངས་དྲན་པ་བྱས་ཤག་ད་འདི་བཞག་ན་འགྲིག་གི་ཡོད་ས། ད་ང་རང་ཚོ་ཁྱིམ་པ་མེད་ན་མང་ཆེ་ད་སོ་སོ་སྤུ་གུ་ཡོད་ཀྱོག་ད་སྤུ་གུ་ཉ་སོ་སོ་སྤུན་ཀྱག་གི་སྤུ་གུ་ཡོད་ཀྱོག་ད་ཨེ་འདྲ་ཡོད་རེད་བ། ཨ་ནི་དུས་མི་བྱེད་པ་ལ་ན་སྤུ་གུ་འདི་ག་རེ་བྱེད་ན་བྱེད་བཅུག་ཨ་ནི་ད་ཕོན་འདི་བ་ལ་འགྲོ་གི་ཡོད་ན་ཕོན་ལ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་མ་བྱེད་པ་གཡུག་བཞག་ཡ་བྱེད་བ། ཨ་ནི་དུས་མི་བྱེད་པ་ཆགས་འདུག་ར། ཨ་ནི་དུས་བྱེད་པ་འདི་ད་ཡང་ཁོ་ཚོ་སློབ་སྦྱོང་ཡག་པོ་བྱས་ཡང་སོ་སོ་ཡག་པོ་བྱེད་ཀྱི་ཡོད་ན་ཡང་ཡང་བསྐྱར་ད་མང་པོ་ཞིག་ལབ་ནས་ད་ཁྱོད་སློབ་སྦྱོང་བྱེད་ཀྱི་འདུག་ད་འདོད་འདི་ལས་ལྷག་ག་བྱེད་དགོས་ཡོད་ལབ་ནས་ལབ་དེ་བྱེད་འོ་དེ་ཕྲུ་གུ་ཡོད་ན་བསམ། དེ་རེད་དེ། འདི་འདྲ་བོ་ཞིག་ད་རེད། ད་ཤེས་བཞིན་དང་སེམས་པ་གཉིས་ཀྱི་ཁྱད་པར་ཤེས་སོང་། ནོ། དེ་རེད། འོ་འདི་ཚོང་ཁང་ལ་རྐུ་མ་བཏང་མཁན་དེ་ཚོ་གིས་རྐུ་མ་ཟིན་མི་འདུག་ཁོ་ཚོ་ལྟ་དེ་རེད་མ་གཏོགས་རྐུ་མ་རྒྱག་འདུག་ད་ཕའི་རྐུ་མ་ཁྱེར་སོང་ད་ཟེར་ལྟ་དེ་རེད་མ་གཏོགས་པ་ལ་རྐུ་མ་ཟིན་མཁན་དེ་པུ་ལི་སི་སླེབས་དགོས་འདུག་འོ་དེ་ནང་བཞིན་གྱི་སེམས་པ་ཟེར་བ་དེ་གིས་སྐྱུར་དགོས་ཡོད་རེད་སྐྱུར་ཡ། ཁྱེད་ཚོ་དྲི་བ་འདུག་ན་དྲི་བ་ག་ཚོད་ཀོ་ཀོ་གཏོང་ཨ། ངེད་ཚོ་མགྱོགས། ངེད་ཚོ་འདི་གཞུང་དེ་ཏོག་ཙམ་མཁྲེགས་པོ་རེད་ཤག་མགྱོགས་པོ་ཞུ་ཞུ། འགྲོ་ཡ་ཨེ་ཡོད་མི་ཡོད་ཟ་ས་འདུག་ཐ་སྙད་དེ་ཚོ་གང་ག་དེ་ལ་མ་གོ་ན་ཡང་མགྱོགས་པོ་མགྱོགས་པོ་ཞུ་འགྲོ་ག་བྱས་པ་ཡིན་ན། ཤོག་གྲངས་ག་ཚོད་རེད་ད་གི། 80། 80 ཐམ་པའི་རྐུབ་དུས་དེ་ནས་ཚར་ཡོད་ས་ཕལ་ཆེར་ཚར་སོང་། དེ་480་རེད་ད། མགོ་གཉིས་བྱུང་། ཉེས་པ་གསུམ་པ་ཟེར་བ་དེ་ཉེས་པ་གསུམ་པ་ཟེར་བ་དེ་ང་ཚོ་ཁ་སང་ལ་སི་ཊི་བ་ལ་དྲི་བ་ཞིག་གཏོང་བྱ་ང་དེ་ནས་ཡུལ་གྲུ་མཐའ་མ་ཐུབ་པ་ཅིག་ལྟ་ཡིན། དེ་མ་དམའ་ཕབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་དྲི་བ་ཞིག་གཏོང་། ཉེས་པ་གསུམ་པ་དེ་ལ་སི་ཊི་བ་དེ་བ་ལ་སི། ཐ་མ་ཐ་མ། ཉེས་པ་གསུམ་པ་བྱིང་རྒོད་བྱུང་ན་ཟེར་བ་དང་ཉེས་པ་གསུམ་པ་བྱིང་རྒོད་བྱུང་ན་ཟེར། དེ་ཡང་བྱིང་རྨུགས་རྒོད་པ་རྣམས་མ་སྐྱེས་ན་ཟེར། ད་དེ་ལ་ཁྱད་པར་གསུམ་ཕྱེ་འདུག་བྱིང་རྒོད་ཟེར་བ་ཅིག་ལབ་རེད་རོ། ནམ་རྒྱུན་ངེད་ཚོ་དེ་ལ་བྱིང་རྒོད་ཟེར་བ་ད་ད་དུང་གི་མ་ཌི་ཊེལ་འདྲ་བོ་ཞིག་ཕྱེ་བ་ཡིན་ན། བྱིང་རྨུགས་ཟེར་བ་དེ་ལ་ཁོ་རང་གི་མར་དེ་བྱིང་བ་དང་རྨུགས་པ་གཉིས་ཕྱེ། རྒོད་པ་ཟེར་བ་གཅིག་ཕྱེ། གསུམ་ཕྱེ་འདུག་རོ། དེ་ལ་བྱིང་བ་ཟེར་བ་དེ་ད་ང་ཚོ་སྒོམ་རྒྱག་བསྡད་པའི་སྐབས་ལ་མར་ཉོབ་ཏོ་ཆགས་བསྡད་ཡ་དེ་ཡིན་པ། བྱིང་བ་ཟེར་བ་དེ། འདི་མཉམ་དུ་རྨུགས་པ་ཟེར་ཡ་གཅིག་སྦྱར་བཞག་རོ། རྨུགས་པ་ཟེར་ཡ་གཅིག་རྨུགས་པ་ཟེར་ཡ་གཅིག་ཨ་ནི་རྒོད་པ་རྣམས་མ་སྐྱེས་ན་ཟེར། ད་དེ་ཚོ་ཁ་ཁ་ཕྱེ་མ་ཐུབ་ན། བཀྲ་མི་ཤིས་པ་ངོས་མ་ཟིན་པ་ལྟར་ཟེར་རོ། འདི་རེད་རོ། ད་བྱིང་བ་དང་རྒོད་པ་དེ་ཚོ་ངོས་མ་ཟིན་ན། ཨ་ནི་དམག་རྒྱག་ཡོད་ཟེར་དགྲ་ངོས་མ་ཟིན་ན། ཨ་ནི་དམག་རྒྱག་ཡ་ཟེར་གྱི་ཡོད་མ་རེད་བ། རོ་ཡ། ངེད་ཚོ་འབེན་མ་མཐོང་བའི་གི་མདའ་འདེད་ཟེར་བ་ཅིག་ཡོད་རོ། ཊར་གེ་ཊི་ཁྱོན་ནས་མ་མཐོང་བ་མེ་མདའ་བརྒྱབ་བསྡད་པ་ཡིན་ན་ག་པར་འཁེལ་ཧ་གོ་མ་རོ། མི་ལ་འཁེལ་ཡོད་ད་གར་འཁེལ་ཧ་གོ་མ་རོ། འབེན་རྒྱག་ས་ཊར་གེ་ཊི་ཧ་མ་གོ་ན། དེ་ནང་བཞིན་གི་བྱིང་བ་དང་རྨུགས་པ་ཟེར་བ་དེ་ཡག་པོ་ཅིག་ངོས་ཟིན་དགོས་རེད་ཟེར། དེ་ངོས་མ་ཟིན་ན་ཨ་ནི་སྒོམ་རྒྱག་ཡོད་ཟེར་བ་ཡིན་ན་བྱིང་བ་དང་རྨུགས་པ་སླེབས་འདུག་དང་མི་འདུག་ཧ་གོ་རོ་གོ་མ་རེད་ཟེར། བྱིང་རྨུགས་དང་རྒོད་པ་ག་སླེབས་འདུག་ད་གཙོ་བོ་གཙོ་བོ་དེ་ད་དེ་ངོས་ཟིན་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་ཟེར། ངོས་མ་ཟིན་པ་ལྟར་སྐྱོན་ཆེ་བས་ཟེར། སྐྱོན་ཆེན་པོ་ཡོང་རེད་ཟེར། དེ་དག་ངོས་ཟིན་པ་ཟེར། ད་དེ་དག་ངོས་ཟིན་པ་ལ་རེད་རོ། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་སླེབས་འདུག་ཟེར་ན། ད་དེ་རེད་ད། ངོས་ཟིན་པ་དགོས་ཟེར་བ། དེ་ལ་ཟེར། རྨུགས་པ་ནི་ཟེར། ཡ་ལ། ར་མ་མ་ཤུམ་ཤུམ་རྨུགས་ག་ཟེར། རྨུགས་པ་ལབ་ན་ཌརཀ་ནེ་སི་ལབ་དགོས་རེད། རེད། ནག་ཐུམ་ཐུམ་འདྲ་བོ་ཆགས་འགྲོ་ཡ་དོ་ངེད་ཚོ། དེ་རེད། ཨ་ལེ། ད་འོན་ཏེ་ད་ཨ་ལེ་འོན་ཏེ་ད་ཡང་ལེ་ཛི་འདི་ཁ་ཁ་ཆགས་འགྲོ་ར། ལེ་ཛི་འདི་ཁ། ཨེ་ན་ཨེག་སའིཊ་མེན་ཊི་འདི་ཁ་ཁ། ལོས་ལོས། བྱིང་བ་དང་རྨུགས་པ་གཉིས་དེ་འདྲ་བོ་འདྲ་བོ་ཅིག་སླེབས་འདུག་ཏོག་ཙམ་འོ་དེ་དེ་ཁྱད་པར་ཏོག་ཙམ་ཅིག་འདུག་མ་གཏོགས་ཁོ་གཉིས་འདྲ་བོ་འདྲ་བོ་རེད་དོ། བྱིང་བ་ཟེར་དུས་དབྱིན་ཇི་སྐད་ནང་ལ་སིང་གི་ལབ་མ་རེད་མ་ཅིག་ Laxity ཟེར་ཅིག་ཟེར་ར། ལགས་ལགས་ལགས། དེ་མ་ཉོབ་ཏོ་འདྲ་བོ་ཆགས་གཉིད་ཁུག་འགྲོ་ཡ་སོགས་འདྲ་སོ་དེ་ལ་བྱིང་བ། དགེ་བཤེས་ལགས་ནི་ང་ཚོ་གནམ་ལ་ཡིན་ན་ཉི་མ་ཤར་བཞག་དུས་སྨུག་པ་འཁྱིལ་དུས་ཉི་མ་དེ་ཡག་པོ་གསལ་པོ་མཐོང་མི་འདུག་འོ་དེ་འདྲ་བོ་དཔེ་འཛིན་འགྲོ་གི་ཡོད་ན། འདི་ནང་བཞིན་ག་རེ་ད། ཡི་གེ་དེ་ཡིན་ན་ཧ་ལམ། རེད་མ་རེད། ཧ་ལམ་སྨུག་པ་ལ་ནི་སྨུག་པ་འཁྱིལ་ལ་ནི། མ་ད་མ་ཞབས་ཀྱུ་སྨུག་ག་ས་སྨུག་ཡིན་ན་དེ། Snoring དེ་ལས་སྨུག་པ་ལབ་མ་རེད། ད་དེ་དགོང་དག་ཉལ་དུས་ཙམ་ང་ཚོ་གཅིག་སྨུག་པ་རྒྱག་གི་ཡོད་ལབ་སྨུག་པ་ཞུ་རྒྱག་གི་ལབ་ད། Snoring དེ་ལ། དེ་snoring། ལའོ། དེ་ལ་སྨུག་པ་རྒྱག་ད་དགོང་དག་ཉལ་དུས་ཙམ་ནས། རྔོག་པ། དགོང་དག་ཉལ་དུས་ཙམ་ནས་མི་ཚོ་སྨུག་པ་ལབ་སྨུག་པ་ལབ་མ་རེད། རྔོག་པ་ལབ། རྔོག་པ་རེད་ད། འཁྲུག་ཤག་དགོང་དག་རྔོག་པ་ལབ་རེད་འདི་ལ། སྨུག་པ་ལ་སྨུག་དེ་རྔོག་པ་ལ་རེད། ངུར་བ་ལབ་ན་དེ་ལ་ཉན་འདོད་ཀྱི་ཧོར་ཧོར་ལབ་ཡོད་རེད། ངུར་བ་ལབ་ན་དེ་ལ་རེད། སྨུག་པ་ལབ་ན། ཏོ་རེད་ཟེར་ཡ་ད་རྔོག་པ་ལ་རེད་རྔོག་པ། དེ་ལ་སྨུག་པ་ལབ་པ་ད། ང་ཚོའི་གི་ད་fog ལབ་དེ་ཚིག་གྲོགས་ཁག་གི་ཡང་ད་fog ལབ་དེ་དག་ཆ་ས་མ་ད། སྨུག་པ་དེ་སྨུག་པ་ལབ་ན་fog རེད། དེ་རེད་དེ་ས་མ་ད་མ་ཞབས་ཀྱུ་སྨུག་ག་ས་སྨུག་རེད་ཨོ། ས་མ་ད་མ་ཞབས་ཀྱུ་སྨུག་ག་སྨུག་རེད། ཨོ་དེ་རེད་དེ། རྔོག་པ་ལབ་ད་དེ་ལ་དེ་ཕེ་ཏེ་ལ་དེ་དེ་རྔོག་པ། ར་ང་ད་ང་ཡིན་ན་ར་ང་ད་ང་ཞབས་ཀྱུ། ར་ང་ད་ཨ་ལེ་ལ། ར་ང་ད་ང་ཞབས་ཀྱུ། ང་ཡི་དྲང་དོན་སླེབས་རེད་དེ། རྔོག་པ་snore ཞེས་བྲིས་ཏེ་ཏག་ཏག་སླེབས་རེད་དེ། ར་ང་ད་ཡིན་གྱི་རོ། ས་ང་ད་རེད་ཤག་ལ། ས་ང་ད་ང་ཞབས་ཀྱུ་ངུར་ར་ངུར་བ། ཨོ་རྔོག་པ་རེད། ང་ཚོ་སྨན་ཤུགས་ཆེན་པོ་ཨེ་འདྲ་ཟ་དུས་ཙམ་པ་ལ་ནི་drowsy ཆགས་ད་སེམས་དེ་ལྷོད་ལྷོད་འདྲ་བོ་འཐོམ་འཐོམ་འགྲོ་དེ། ཨོ་དེ་རེད་ད། རེད། སྨུག་པ་ཟེར་ཡ་དེ་རེད། ཨོ་དེ་ད་ཐུམ་ཐུམ་འདྲ་དྲན་ཡག་གི་ཁོ་ཀྱི་མེ་ཅོག་ཅིག་ཆགས་དོ། དེ་ལ་སྨུག་པ་ལབ། ནག་ཏིག་ཏིག་འདྲ་བོ་ཆགས་དོ། ར་མ་ད་མ་ཞབས་ཀྱུ་སྨུག་ག་ས་སྨུག་ཟེར་བ་དེ་རེད་ད། སྨུག་པ་ཟེར་བ་དེ། དེ་ལ་སོ་མོ་དེ་ལ་སྨུག་པ་ནི་ལུས་ད་ག་རེ་ཟེར་ན་ཁོ་ཡིས་ག་རེ་བྱེད་ཀྱི་རེད་ཟེར་ན་ཟེར་ཁྱོད་རོགས་ཚོ་རོགས་སྨུག་པ་ཟེར་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྨུག་པ་ཟེར་བ་དེ་སྐྱེ་ཐོག་གི་ད་ང་ཚོ་ནང་ཆོས་ནང་ལ་བཤད་འོང་དུས་སེམས་ཀྱི་རེད་ད་དེ། སེམས་ཀྱི་རེད་ད་དེ། སེམས་ཅིག་ལ་ངོས་འཛིན་བྱེད་དགོས་ད། ཤེས་པ་ཤེས་པ། སེམས་ཟེར་ན་ཤེས་པ་ཅིག་ལ་ངོས་འཛིན་བྱེད་དགོས་ད། ད་ན་དེ། རྨུགས་པ་ཟེར་ཡག་འདྲ་བོ། རྒོད་པ་ཟེར་ཡག་འདྲ་བོ། བྱིང་བ་ཟེར་ཡག་དེ་ཚོ་གང་ག་ཤེས་པ་ལ་ངོས་འཛིན་བྱེད་དགོས་ད་གང་ག་དེ་ལ། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན་ཟེར། རྨུགས་པ་ནས་ཟེར་འདི་ག་རེ་བྱེད་ཟེར་ན། ལུས་སེམས་སྐྱི་གཡོར་བ་ཟེར། སྐྱི་གཡོར་བ་ལྗིད་ཏིག་ཏིག་འདྲ་བོ་ལབ་ར། སྐྱི་ཟེར་དུས་ལྗིད་ཁོག་ལབ་ར། གཟུགས་པོ་དེ་ལྗིད་ཏིག་ཏིག་འདྲ་བོ་ཅིག་བཟོ་གི་རེད་ཟེར། རྨུགས་པ་ལས་ཡོང་དུས་གཟུགས་པོ་དེ་ལྗིད་ཏིག་ཏིག་འདྲ་བོ་ཆགས་ནས་གཉིད་དུ་འགྲོ་བར་རྩོམ་པ་ཟེར། གཉིད་ཁུག་ཡག་འགོ་བཙུགས་ཡོང་གི་རེད་ཟེར། དེ་ལས་ཡོང་དུས་རྨུགས་པ་ཟེར་བ་དེ་ལས་ཡོང་དུས་རྩོམ་ཟེར་དུས་འགོ་རྩོམ་པ་སི་ཊར་བྱེད་ཡོང་རེད་ཟེར། གཉིད་ཁུག་ཡག་འགོ་བཙུགས་ཡོང་རེད་ཟེར་ལྟ་བུ། ཤེས་པ་ཟེར། དེ་འདྲའི་ཤེས་པ་ཅིག་ལ་ཨ་ནི་རྨུགས་པ་ཟེར་ལབ་རེད། ཁོ་སླེབས་ཡོང་དུས་གཉིད་ཁུག་ཡག་འགོ་འདྲ་བོ་བཙུགས་ཡོང་བའི་གི་སོང་འདྲ་ཅིག་ནག་ཏིག་ཏིག་འདྲ་བོ་ཆགས་ཡོང་འདུག་ན་ཨ་ནི་དེའི་སྐབས་སུ་ཨ་ནི་རྨུགས་པ་ཟེར་བ་དེ་སླེབས་ཡོད་རེད། ད་རྨུགས་པ་ཟེར་བ་དེ་སླེབས་ཡོད་རེད། ཨ་ནི་དེའི་གི་ཤེས་པ་དེ་ལ་ག་འདྲས་ཀྱི་ཁོ་ག་རེ་རེད་ཟེར་བ་ཡིན་ན་ད་ཁོ་རང་ཨ་ནི་དེ་ཤེས་པ་ཟེར་བ་དེ་འདྲས་ཀྱི་ད་གཉིད་ཁུག་ད་ངེད་ཚོ་དེ་འདྲས་མ་རེད། ད་དེ་རྟག་པར་རེ་ཞིག་སླེབས་ཡོད་ད་ངེད་ཚོ། ངེད་ཚོ་མ་གཉིད་ཁུག་པའི་སྐབས་ལ་ནག་ཏིག་ཏིག་སེ་སླེབས་དུས་དེ་རྨུགས་པ་རེད། ད་ཁོ་ཐར་ངེད་ཚོ་མྱོང་བ་ཡོད་རེད་ད་གང་ག་སྒོམ་རྒྱབ་དགོས་ཡ་ཞུ་ཡོད་མ་རེད། ང་ཚོ་གཉིད་ཁུག་པའི་སྐབས་ལ་དང་པོ་ནག་ཏིག་ཏིག་འདྲ་བོ་བྱས་གཉིད་ཁུག་འགྲོ་འདུག་ཨ་ནི་མཚམས་མཚམས་མི་མཉམ་དུ་སྐད་ཆ་བཤད་གི་བཤད་གཉིད་ཁུག་འགྲོ་འདུག་དེ་འདྲའི་འདྲ་བོ་བྱས་ནས་ལས་ཀ་ལས་གི་ལས་གཉིད་ཁུག་འགྲོ་འདུག་ད་དེའི་སྐབས་སུ་རྨུགས་པ་ཟེར་བ་དེ་གི་བྱེད་ཀྱི་ཡོད་རེད་ལབ། ར་མ་ད་མ་ཞབས་ཀྱུ་རྨུག་ག་ཟེར། ད་རྨུགས་པ་ཟེར་བ་དེ་ཡོང་ན་ག་རེ་ཡོད་རེད། ཁོ་ག་རེ་རེད་ལབ་རེད། ད་རྨུགས་པ་ཟེར་བ་དེ་ཁོ་ག་རེ་རེད་ལབ་འོང་དུས་རྨུགས་པ་ཟེར་བ་དེ་སྒྲིབ་པ་རེད། རྨུགས་པ་ཟེར་བའི་ཤེས་པ་དེ་སྒྲིབ་པ་རེད། སྒྲིབ་པ་ཟེར་དུས་ག་ལབ་རེད་ཟེར་ན་ང་ཚོ་དེ་ཡིན་མ། སྒྲིབ་པ་ཟེར་བ་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་བྱེད་མཁན་ཅིག་ལ་སྒྲིབ་པ་ལབ་རེད་ལབ་ཡིན་མ། ང་ཚོ་སྒྲིབ་པའི་གི་མཚན་ཉིད་ག་རེ། ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ད་སྒྲིབ་པ་ཟེར་བ་དེ་འདྲ་ཅིག་རོ། བར་དུ་གཅོད་བྱེད་དེ་ལ་སྒྲིབ་པ་ལབ་རོ། དགེ་བཤེས་ལགས་ཨ་ནི་འདི་ལ་གྲིབ་དེ་ལ་ང་ཚོ་ནམ་རྒྱུན་གྲིབ་ཤོར་བཞག་འགྲོ་ལ་དེ་གཅིག་པ་རེད། གྲིབ་ཟེར་དུས། ད་གྲིབ་ཟེར་དུས་འདི་རེད། གྲིབ་ཟེར་བ་ག་རེ་ད་གྲ་གི་གུ་གྲིབ་པ་གྲིབ་རེད། ག་རེ། ཨ་ལས། གྲིབ་ནི་གྲིབ་རེད། ད་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་མང་པོ་ཅིག་བརྩི་ཡ་ཡོད་རེད། ད་གྲིབ་འགྲོ་འདུག་ལབ་རེད། ཨེ་འདྲས་ཀྱི་ཀ་བར་འདྲ་བོ་བྱེད་འགྲོ་བ་ལབ་རེད། གྲིབ་ཟེར་དུས་མཐོང་བཅུག་མ་རེད་ལབ་རེད། ཀ་བར་བྱེད་འགྲོ། ག་རེ་མཐོང་འགྲོ་བཅུག་རེད་ཟེར་ན། རྨུགས་པ་ཟེར་བ་དེ་ཡོང་བ་ཡིན་ན། ཕའི་ག་རེ་ཧ་གོ་གོ་བ་དེ་གོ་བཅུག་མ་རེད་ཟེར་ལབ། ཁོ་ག་རེ་ཟེར་ན་གཉིད་ཁུག་འགྲོ་གི་ཡོད་ར། ཁོ་གི་ཤེས་བཅུག་མ་རེད་ཟེར་ལབ། ཁོ་སྒྲིབ་མཁན་རེད་ཟེར། ག་རེ་སྒྲིབ་འགྲོ་གི་རེད་ཟེར་ན། ག་རེ་ཀ་བར་བྱེད་འགྲོ་རེད་ཟེར་ན། ང་ཚོ་སྒོམ་བརྒྱབ་ནས་ཡུལ་ཧ་གོ་ཡ་རེད། སློབ་སྦྱོང་བྱེད་ཡ་རེད། དེ་ཚོ་གང་ག་དེ་ལ་ཀ་བར་བྱེད་འགྲོ་གི་རེད་ལབ། སྒྲིབ་ཟེར་བ་དེ་རེད། ཁོ་གི་ང་ཚོ་མཐོང་བཅུག་མ་རེད་ཟེར་ལབ། ཀ་བར་བྱེད་འགྲོ་གི་རེད་ཟེར་ལབ། ད་གོང་ད་དེ་ལ་སྒྲིབ་པ་རེད། སྒྲིབ་པ་ཟེར་དུས་ཐར་པ་ཐོབ་པ་ལ་བར་ཆད་བྱེད་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་བྱེད་ཀྱི་རེད། དེ་ཡིན་པ་ཡིན་ཙང་ཁོ་སྒྲིབ་པ་རེད། ད་ལྟ་དེ་ག་རེ་ཟེར་ན་གཉིད་རྐྱང་རྐྱང་ཁུག་བསྡད་པ་ཡིན་ན་ཆོས་བྱེད་བཅུག་མ་རེད། ཆོས་བྱེད་མ་བཅུག་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བཅུག་མ་རེད་ཟེར་བ། སློབ་སྦྱོང་བྱེད་མཁན་ཡིན་ན་བྱེད་བཅུག་མ་རེད་ཟེར་བ། ཨ་ནི་གཉིད་ཞེ་པོ་ཁུག་འགྲོ་མཁན་དེ་ཚོ་ལ་ད་སློབ་སྦྱོང་བྱེད་ཡ། ད་མ་གཞི་ཁ་ཤས་ཡང་གཉིད་ཁུག་དུས་སྤུས་དག་ཁུག་ཡང་གཉིད་ཀྱིས་སད་ཚར་དུས་སློབ་སྦྱོང་སྤུས་དག་དེ་འདྲ་བྱེད་མཁན་ཡོད། ད་ཁ་ཤས་གཉིད་ཁུག་འདུག་ཟེར་ཡ་མེད་ཀྱང་སློབ་སྦྱོང་བྱེད་འདུག་ཟེར་ཡ་མེད་ཀྱང་ཉོབ་ཏོ་ཞེ་པོ་ཅིག་ཚ་ཡ་བཙོག་ཡ་ཆུ་དེ་མེད་ཀྱང་རེག་བྱེད་ཡོད། ད་ཡང་ད་ཞོགས་ཀས་སྔ་པོ་ཡར་ལངས་རེད་ཁ་ཤས། དཔེ་ཆ་འགྲོ་འདུག་ང་ཚོ་གདན་ས་ལ་ད་དགུན་ཁ་དེ་ལ་གུང་སེང་ཟླ་བ་གཉིས་ཙམ་ཡོད་རེད། སྐབས་དེ་དུས་ཀེམ་ནང་ལ་ང་ཚོ་དེ་ཞེ་པོ་འགྲོ་གི་རེད། དཔེ་ཆ་བློ་སེམས་ང་ཞེ་པོ་འགྲོ་གི་རེད། ཁང་པ་འདྲ་བོ་གཡར་བྱས་ཀེམ་ནང་ལ་གཡར་བྱས་ཨ་ནི་འགྲོ་བྱེད་དུས་ད་སྔ་པོ་ཞེ་པོ་ལངས་རེད། ཁ་ཤས་ཆུ་ཚོད་4་པ། ཡང་དེ་སྐྱོ་ཡང་གཉིད་ཁུག་དུས་ཡང་དེ་སྐྱོ་གཉིད། ད་ནམ་ལངས་དེ་སྐད་བྱེད་དུས་བློ་ཟད་དེ་ཀྱང་ག་གེ་ཅིག་ཡོད་མ་རེད། ཁོ་ཏོག་ཙམ་བློ་རྒྱག་འགྲོ་བྱེད་དུས་གཉིད་ཁུག་གཉིད་ཁུག་ཁ་ཤས་ཞོགས་ཀས་བར་དུ་ནམ་མ་ལངས་བར་དུ་སྤུས་དག་ཅིག་ཉལ། ཡར་ལངས་ཟེར་དུས་དེ་ནི་ཁྲུས་ཅིག་རྒྱབ་གཙང་མ་ཅིག་ཅིག་ཅིག་ཟེར་དུས་སྤུས་དག་དེ་འདྲ་ཟེར་ཡ་འགྲོ་རེད་ཡོད། ཁ་ཤས་དེ་འདྲ་ཡོད། ད་གོ་ད་སྒྲིབ་ཟེར་བ་དེ་གཉིད་ཁུག་མཁན་ཁུག་འགྲོ་མཁན་ལབ་རོ། སྒྲིབ་པ་རེད། ད་ག་རེ་ཟེར་ན་ང་ཚོ་རྨུགས་པ་ཟེར་བ་དེ་ངོ་བོ་དེ་ལ་སྒྲིབ་པ་རེད། ལུང་མ་བསྟན་རེད། ལུང་མ་བསྟན་ཟེར་བ་དེ་ང་ཚོ་ཆོས་དེ་ལ་འདི་འདྲའི་གསུམ་ཕྱེ་གི་རེད། དགེ་བ། མི་དགེ་བ། ལུང་མ་བསྟན་གསུམ་ཕྱེ་གི་རེད་ང་ཚོ། ཆོས་དེ་ལ་དགེ་བ། མི་དགེ་བ། ལུང་མ་བསྟན་གསུམ་ཕྱེ་གི་རེད། ཨ་ནི་ང་ཚོ་ལས་ཀ་མང་ཆེ་ཤོས་ཀྱི་ལུང་མ་བསྟན་རེད། དགེ་བ་བྱེད་ཡོད་མ་རེད། མི་དགེ་བ་བྱེད་ཡོད་མ་རེད། ཁོ་ད་ག་ས་འདྲ་བོ་བྱེད་བྱེད་དེ་ཆོག་དེ་ལ་ལུང་མ་བསྟན་ཟེར་ལབ་རེད། ཁོ་དགེ་བའི་ཁོངས་གཏོགས་ལ་བརྩི་ཡ་ཡོད་མ་རེད། མི་དགེ་བའི་ཁོངས་གཏོགས་ལ་བརྩི་ཡ་ཡོད་མ་རེད། ཁོ་ད་ག་ས་འགྲོ་དེ་ཡ་མི་ནས་མི་ཁ་ཤས་སྣང་བ་སྐྱིད་པོ་དེ་འདྲ་མི་འདུག་སེམས་ནང་ལ་མ་རབས་དེ་འདྲ་གང་མེད་ཀྱང་གད་མོ་རྐྱང་རྐྱང་ལངས་ཁོ་རང་སྐྱིད་པོ་བྱེད་འགྲོ་དེ་ག་རེད་ཅེས་མི་འདུག་འོ་འདི་ཚོ་རོ་རེག་ལ་སོགས་པ་ཁོ་བྱ་བ་གང་ག་དང་ལུང་མ་བསྟན་རེད། ཁོ་ལ་གང་ཁོ་སྡིག་པ་དམིགས་བསལ་ཡོད་མ་རེད། ཁོ་རང་སྣང་བ་སྐྱིད་སྐྱིད་འགྲོ་དེ་རོ། ད་སེམས་ནག་པོ་བྱས་ནས་ཨ་ནི་ཀྱི་ལས་ཀ་འདྲ་བོ་སྡུག་ཅག་བྱས་ན་དེ་ལ་མི་དགེ་བ་ཟེར་ལབ་རེད། ག་རེ་བྱས་ནས་མི་དགེ་བ་ཟེར་ལབ་རེད། རྒན་ལགས། དགོངས་དག་རྒན་ལགས་ཀྱིས་ད་ལྟ་ཆོས་འདི་ལ་གསུངས་སོང་ཡིན་པ། ཆོས་ལ་མི་དགེ་བའི་ཆོས་ལ་ནི་བཞག་དུས་ཆོས་འདི་ག་རེ་ལ་གོ་བ་རེད། དགེ་བ་དང་མི་དགེ་བ་ལུང་མ་བསྟན་སོ་སོར་ཕྱེ་འོང་དུས་ད་མང་ཆེ་ཤོས་དེ་ཤེས་པའི་སྟེང་ནས་ཕྱེ་དགོས་རེད། ཡང་ཕྱེ་ཡག་དེ་ཤེས་པའི་སྟེང་ནས་ཕྱེ་དགོས་རེད། དེ་བཟུང་སྟེ། དགེ་བ་རེད་འདུག་དང་མི་དགེ་བ་རེད་འདུག་དང་ལུང་མ་བསྟན་རེད་འདུག་དང་མི་འདུག་འབྲས་བུ་ལ་བལྟ་དགོས་རེད་ཟེར་ལབ་རེད། ཐ་སྙད་དེ་ལ་ཆོས་རང་བཞག་གི་རེད། ཨོ་རེད། ཨ་ནི། ཨོ། དགེ་བ་དང་མི་དགེ་བ་ལུང་མ་བསྟན་སོ། ཆོས་ཨ་ལས་འདི་ཀོན་ཊྲ་ཌིཀ་བྱེད་ཀྱི་མ་རེད། ཆོས་ལ་ནི་ཡང་། ཨོ་དེ་འདྲའི་དམིགས་བསལ་གྱི་ཕྱེ་གི་མ་རེད། ཤེས་པ་དེ་ཚོ་དབྱེ་བ་ཕྱེ་འོང་དུས་དགེ་བ་དང་མི་དགེ་བ་ལུང་མ་བསྟན་སོ་སོ་ཕྱེ་ཡོང་གི་རེད། ད་ཁོ་ཆོས་ལ་དབྱེ་ན་ཨ་ནི་དེ་འདྲའི་བཟོ་དེ་འདྲའི་ལབ་མ་རེད། དེ་འདྲ་ཡོད་མ་རེད། ཨ་ནི་ད་ལྟ་འདི་ཆོས་ལ་ཁྱད་པར་གསུམ་ཕྱེ་རེད། ཤེས་པ་ལ་ཁྱད་པར་གསུམ་ཕྱེ་རེད། ཤེས་པ་ཡིན་མཁན་གཅིག་གིས་ཆོས་ལ་བསམ་བློ་བཏང་བཞག་རེད་བ། ཆོས་ཤེས་པ་ཚང་མ་ཆོས་ནང་ལ་ཕར་བཏང་གི་རེད་བ། ད་དགེ་བཤེས་ལགས་གསུངས་བསྡད་དེ་ཆོས་ཆོས་ཟེར་དེ། ཤེས་པ་ཡིན་མཁན་གཅིག་གཞི་བཞག་ནས་འདི་ཚང་མ་ཆོས་ཡིན་པ་རེད་བ། གཞི་གྲུབ་ན་ཚང་མ་ཆོས་ཡིན་ཟེར། ཡོད་ཚད་ཚང་མ་ཆོས་ཡིན་ཟེར། ཤེས་པ་ཡིན་མཁན་གཅིག་གཞི་བཞག་ནས་འདིའི་ནང་ལོགས་ལ་ནི། ལུང་ཁ་ས་དགེ་བའི་ཆོས་གཅིག་དང་མི་དགེ་བའི་ཆོས་གཅིག་དང་ལུང་མ་བསྟན་ཟེར་ང་ཚོ་ཆོས་དང་ཆོས་བྱེད་ཟེར་ཡོད་བ། འཇིག་རྟེན་གྱི་ཆོས་བྱེད་མ་བྱེད་ཟེར་ང་ཚོ་ཆོས་བྱེད་པ་འདི་ཆོས་དེ་གོ་ཡ་མ་རེད་བ། ཨོ་ཁེ། འོ་འདི་ཐུག་སོང་། ཨོ་དེ་མ་རེད་ད། དེ་འཇིག་རྟེན་གྱི་ཆོས་བྱེད་ཟེར་ཡ་ད་མ་རེད་ད། ང་ཚོ་ཆོས་བྱེད་ཡོད་དགེ་བ་བྱེད་ཡོད་མ་འདི་འདུག་དེ་ཟེར་ཡ་མ་རེད་ད། དེ་མ་རེད་ད། འདི་ཆོས་ལ་གཞི་གྲུབ་འདི་གསུང་གོ་ར། འོ་གཞི་གྲུབ་ཀྱི་ཆོས་དེ་ལབ་རེད་ད། དེ་ལབ་རེད་ད་གི། ལགས་སོ། འོ་འདི་ཐུག་སོང་། འོ་དེ་བྱེད་འོང་དུས་ད་འདི་ལབ་རེད་རོ། ང་ཚོ་འདི་འདྲས་ཞིག་བྱེད་པ་བྱེད་རེད། རྣམ་སྨིན་དཀར་བའི་གི་རིགས་སུ་གནས་པ་དང་རྣམ་སྨིན་ནག་པའི་རིགས་སུ་གནས་པ་ལུང་མ་བསྟན་ད་དེ་འདྲས་ཀྱི་བཟོ་ཁྱད་པར་ཕྱེ་འོང་དུས། དཔེ་མཚོན་ཆ་བཞག་ན་རྟེན་འབྲེལ་ཟེར་བ་དེའི་ནང་ལ་བཤད་ཀྱི་རེད། ད་ལྟ་དེ་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་ཟེར་བ་དེ་གཙོ་བོ་བཤད་ས་དེ་ག་ནས་བཤད་ཀྱི་རེད་ཟེར་ན། ཚེ་འདི་ལ་ལས་བསགས། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ཚུལ་གྱི་སྐད་ཆ་བཤད་འོང་དུས་ཨ་ནི་ལས་དེ་ག་རེད་འདུག་མི་འདུག་ལ་བརྩི་གི་རེད། ད་ལས་ཟེར་བ་དེའི་སྟེང་ནས་བརྩི་གི་རེད། ད་དེ་བརྩི་དུས་ག་འདྲས་ཅིག་བརྩི་གི་རེད་ཟེར་བ་ཡིན་ན་འདི་བརྩི་གི་རེད། ང་ཚོ་མི་སྐྱེ་བ་ལེན་བྱེད་ཀྱི་ལས་དེ་ད་དགེ་བའི་གི་ལས་ཟེར་ཡ་ཅིག་དགེ་བའི་གི་ལས་ཟེར་ཡ་ཅིག་བརྩི་གི་རེད་རེད་བ། ད་ལས་དགེ་བ་ལ་བསགས་པ་ལ་བརྟེན་ནས་བདེ་འགྲོ་ཨ་ནི་སྐྱེ་གི་རེད་ཟེར་ལབ་རོ། ལྷ་དང་མི་ལྷ་མ་ཡིན་གསུམ་ལ་སྐྱེ་གི་རེད་ཟེར་ལབ་རོ། ལས་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་དེ་གསུམ་ལ་སྐྱེ་གི་རེད། ལས་མི་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་ངན་སོང་གསུམ་སྐྱེ་གི་རེད། ངན་སོང་གསུམ་ལ་སྐྱེ་གི་རེད་ཟེར་ལབ་རོ། ལས་དགེ་བ་བསགས་པ་ལ་བརྟེན་ནས་ཨ་ནི་མངོན་མཐོ་ ལྷ་མི་གི་སྐྱེ་བ་ལེན་གི་རེད། མི་དགེ་བ་བསགས་པ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་རེད། ཁོ་དགེ་བ་རེད་འདུག་ད་མི་དགེ་བ་རེད་འདུག་ད་མི་འདུག་འབྲས་བུ་རང་ལ་ལྟ་ཡ་རེད་ཟེར་ལབ་རེད། འབྲས་བུ་རེད། འབྲས་བུ་རང་ལ་ལྟ་ཡ་རེད། འབྲས་བུ་དེ་གི་ལྷ་དང་མི་དང་ལྷ་མ་ཡིན་ལ་སྐྱེ་འདུག་ན་དགེ་བ་ཆགས་འགྲོ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་འདུག་ན་མི་དགེ་བ་ཆགས་འགྲོ་རེད། གང་ཡང་ཕན་ཐོགས་མི་འདུག་ན་ལུང་མ་བསྟན་ཟེར་བ་དེ་ཆགས་ཀྱི་རེད་ཟེར་ལབ་པ་ད། གང་ཡང་ཕན་ཐོགས་མི་འདུག་ན། ད་ད་ལྟ་དེ་གི་དྲན་ལུང་མ་བསྟན་ཟེར་བ་དེ་གི། དེ་ད་ལྟ་དེ་གི་སྒྲིབ་པ་རེད། ད་ལྟ་རྨུགས་པ་ཟེར་བ་དེ་ཡིན་ན་ཡང་ལུང་མ་བསྟན་རེད། དེ་གི་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་ཐུབ་མ་རེད། དེ་གི་དམྱལ་བ་ཡི་དྭགས་དུད་འགྲོ་ལའང་མར་སྐྱེ་ཐུབ་མ་རེད། ཁོ་སྐྱེ་ཡང་ཕན་ཐོགས་མ་རེད། ཁོ་ལ་ཤུགས་ཞེ་དྲག་ཡོད་མ་རེད། ཁོ་གཉིད་ཁུག་དེ་ཅོག་འདྲ་བོ་ཅིག་རོ། གཉིད་ཁུག་དེ་ན་ཞེ་པོ་ཞེ་པོ་ཅིག་ཉེས་པ་ཟེར་གྱི་མེད་བ། ཨེ་རེད། ངན་སོང་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་ལ་མི་དགེ་བཅུ་ཟེར་བཞག་རོགས་ངེད་ཚོ། མི་དགེ་བཅུ། བདེ་འགྲོ་སྐྱེ་བ་གི་སྐྱེ་བ་འཕེན་ཡས་ཀྱི་ལས་དེ་ལ་དགེ་བ་བཅུ་བཞག་རོགས། གཉིད་ཁུག་དེ་ཅོག་དེ་དེའི་ཁོངས་གཏོགས་གང་ཡང་མ་རེད་བ། ཁོ་གིས་ཁོ་ཕན་ཐོགས་མ་རེད་ཟེར་ལབ། བདེ་འགྲོ་ལ་ཡང་སྐྱེ་ཐུབ་མ་རེད། ངན་སོང་ལ་སྐྱེ་ཐུབ་མ་རེད། དེ་ཡིན་པ་ཡིན་ཙང་ལུང་དུ་མ་བསྟན་པ་རེད། ལུང་དུ་མ་བསྟན་པ་ཟེར་བ་དེའི་གོ་དོན་ག་འདྲས་བཞག་རེད་ཟེར་ན་འདི་འདྲས་ལབ་རེད། ལུང་དུ་མ་བསྟན་པ། ལུང་དུ་མ་བསྟན་ཟེར་དཔེ་ཆའི་ནང་ལ་མང་པོ་སླེབས་རེད། ལུང་མ་བསྟན་ལུང་མ་བསྟན་ཟེར་མང་པོ་སླེབས་རེད། དེ་གི་གོ་དོན་ཞེ་པོ་ཅིག་ཧ་མ་གོ་ན་གལ་ཆེན་པོ་མ་རེད། ད་ཧ་གོ་ན་ཡག་པོ་ཡོད་རེད་དེ། ལུང་མ་བསྟན་ཡ་ཟེར་ལབ་འོང་དུས་སངས་རྒྱས་ལ་ཡར་དྲིས་འདུག་ཨ་ནི་འདི་དགེ་བ་རེད་མི་དགེ་བ་རེད་ཟེར་ལབ་འོང་དུས་སངས་རྒྱས་ལན་བསྐྱོན་ནས་མ་བརྒྱབ་ཀྱང་དེ་ཚོ་ལ་ལུང་མ་བསྟན་ཟེར་ལབ་རེད། དགེ་བའི་ཆོས་རེད་ཟེར་མ་ལབ། མི་དགེ་བའི་ཆོས་རེད་ཟེར་མ་ལབ། གང་ཡང་མ་ལབ་པའི་དེ་ལ་ལུང་མ་བསྟན་ཟེར། ལུང་བསྟན་ཟེར་དུས་མ་ལབ་བཞག་ཀྱོག་ལབ་རོགས། ལབ་པ་དང་མ་ལབ་པ་ཟེར་ལབ་རོགས། དགེ་བ་རེད་ཟེར་མ་ལབ་པ་རེད། མི་དགེ་བ་རེད་ཟེར་མ་ལབ་པ་རེད་ཟེར་ལབ་རོགས་དེ། དགེ་བཤེས་ལགས། འདི་ལ་གྲིབ་གསུང་དུས་ད། ག་རེ། གཏི་མུག་ཤུགས་ཆེན་པོ་བྱས། འདི་ལ་སྔས་མ་གི་བར་ཆད་ཡོང་གི་ཡོད་རེད། བར་ཆད་ཀྱི་གཏི་མུག་སྒྲུབ། དེ་རེད་དེ་རེད། གཏི་མུག་ཟེར་བ་དེ་ད་སྒྲིབ་པ་ཟེར་ལབ་འོང་དུས་ཤུགས་ཆེ་ཤོས། སྒྲིབ་པའི་ནང་དུ་གཙོ་བོ་དེ་གཏི་མུག་མ་རིག་པ་དེ་རེད་བ། དེ་ག་རེ་ཟེར་ན་ང་ཚོ་མཐོང་བཅུག་མ་རེད་ཟེར་ལབ་འོང་ར། ཧ་གོ་བཅུག་མ་རེད་ཟེར་ལབ་འོང་ར། ད་རྨུགས་པ་ཟེར་བ་དེ་ཁོངས་གཏོགས་འདྲ་བོ་འགྲོ་གི་རེད་ཟེར་ལབ་འོང་ར། ཁོ་ག་རེ་ཟེར་ན་གཉིད་ཁུག་སོང་ན་ཧ་གོ་བཅུག་ཡོད་མ་རེད་བ། རྨུགས་པ་ཟེར། འདི་སྔས་མ་གི་ལས་ཀྱི་ཕྱིན་ནས་ཆགས་ཀྱི་རེད་བ། ད་སྒོམ་རྒྱག་དགོས་ཟེར་ན་རྒྱག་མ་ཐུབ་ནས་གཏི་མུག་ཆེ་ཤུགས་ཆེ་དྲགས་ཤག་ཡོང་བ་རེད་ཡོང་བ་རེད། དེ་ལྟར་ཡོང་བ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི། ལུང་མ་བསྟན་ན་མི་དགེ་བ་གང་རུང་གི་གང་རུང་ཡིན་ཞེས་ཟེར། ཁ་ཤས་མི་དགེ་བ་ཆགས་རེད་ཟེར་བ། རྨུགས་པ་ཁ་ཤས་མི་དགེ་བ་ཆགས་རེད། རྨུགས་པ་ཁ་ཤས་ལུང་མ་བསྟན་ཆགས་རེད་ཟེར། ད་དེ་འབྲས་བུ་རང་ལ་ལྟ་ཡ་རེད། འདི་ལ་དགེ་བ་མེད་ཅེས་ཟེར། དགེ་བ་ཁྱོན་ནས་ཡོད་མ་རེད་ཟེར། རྨུགས་པ་ཟེར་བ་དེ་གཉིད་ཁུག་དེ་ཡ་དེ་ལ་དགེ་བ་ཁྱོན་ནས་ཡོད་མ་རེད་ཟེར་བ། བྱིང་བའི་གི་རྒྱུ་བྱེད་དོ། བྱིང་བའི་གི་རྒྱུ་བྱེད་དོ་ཟེར་ལབ་འོང་། རྨུགས་པ་ཟེར་བ་དེ་དང་བྱིང་བ་ཟེར་བ་དེ་གཉིས་དེ་ཁྱད་པར་ཏོག་ཙམ་ཕྱེ་འདུག་དེ་ནས་ལས། ག་རེ་ཕྱེ་འདུག་ཟེར་ན། རྨུགས་པ་ཟེར་བ་དེ་དང་པོ་སླེབས་ཡོང་གི་རེད་ཟེར་ལབ་འདུག་བྱིང་བ་ཟེར་བ་དེ་དེའི་འོག་ལ་སླེབས་རེད། ཤུགས་ཆེ། སི་ཊོང་གར་ཟེར་ལབ་མ་རེད། ཨ་ནི་ནག་ཐུབ་ཐུབ་ཆེ་ཤོས་དེ་ལ་བྱིང་བ་ལབ་རེད། ནག་ཐུབ་ཐུབ་ཆུང་བ་དེ་ལ་རྨུགས་པ་ཟེར་ལབ་རེད། ཁོ་རང་གཉིས་ལ་ཁྱད་པར་ཏོག་ཙམ་ཕྱེ་ཡ་ཡོད་རེད་ཟེར་ལབ་འདུག་དེ་གཉིས་ལ་ཁྱད་པར་ཏོག་ཙམ། སྐྱེ་སྟངས་འདྲ་བོ་འདྲ་བོ་རེད་ཁོ་རང་གཉིས་དེ་གྱིས། ད་འདི་ལ་དཔེ་ཕྲ་མོ་ཞེ་པོ་ཅིག་བཤད་འདུག་ད་དེ་ཏོག་ཙམ་གོམ་ཏོག་ཙམ་ག་ཆེན་རྒྱབ་མྱོང་ཅུང་མ་གཏོགས་པ་ལ་ཡོང་ས་མ་རེད། ག་རེ་ཟེར་ན་འདི་ལ་ད་བྱིང་བ་ལ་ཕྲ་རགས་གཉིས་ལས། བྱིང་བ་ཟེར་བ་དེ་ལ་ཕྲ་མོ་གཅིག་དང་སབ་ཊལ་གཅིག་དང་ཨ་ནི་ག་རེ་ཟེར་གི་རེད། གྷི་རོས་གཉིས་ཕྱེ་དགོས་རེད་ཟེར་བ། བྱིང་བ་དེ་ལ་ཕྲ་རགས་གཉིས་ལས། དམིགས་གཏད་དྲན་པས་ཟིན་ན། གནས་ཆ་ཡོད་ཀྱང་གསལ་ཆ་མེད་པ་ནི་རགས་པ་དང་། ད་རགས་པ་ཟེར་བ་དེ་དེ་འདྲ་ཅིག་རེད་ཟེར་བ། ད་དམིགས་གཏད་དྲན་པས་ཟིན་པ་ན། གནས་ཆ་ཡོད་ཀྱང་གསལ་ཆ་མེད་པ་ནི་རགས་པ་དང་། ད་དེ་ཕལ་ཆེར་དེ་མ་རེད། ད་ངེད་ཚོ་གོམ་གྱིས་བྱ་བ་ཡིན་ན་དེ་འདྲ་ཅིག་ངེད་ཚོ་ད་ལྟ་འདི་ངོ་སྤྲོད་ཡ་ཆེད་དུ་གོམ་གྱིས་བྱ་བ་ཡིན་ན་ངེད་ཚོ་རོ། ག་རེ་ཡོང་འདུག་ཟེར་ན། རྨུགས་པ་དེ། ད་རྨུགས་པ་སླེབས་དུས་ཁག་པོ་ཡིན་གྱི་ད་ད་ལྟ། རྨུགས་པ་ཟེར་བ་དེ། ད་ངེད་ཚོ་གོམ་རྒྱབ་དུས་རྨུགས་པ་དང་བྱིང་བ་གཉིས་ཀྱི་རྨུགས་པ་དང་རྒོད་པ་གཅིག་དང་རྒོད་པ་དང་པོ་སླེབས་འདུག་ག་རེ་ཟེར་ན་རྒོད་པ་དེ། རྨུགས་པ་ཟེར་བ་དེ་སླེབས་ཟེར་བ་དེ་གོམ་ཏོག་ཙམ་རྒྱག་ཐུབ་དགོས་རེད་ད། གོམ་ཏོག་ཙམ་མ་རྒྱག་ན་རྨུགས་པ་སླེབས་མ་རེད་ད། སེམས་ཕྱི་ལ་དེད་དགོས་ཀྱི་རེད། སེམས་ཏོག་ཙམ་དེད་དེད་པ་མ་ཚད་གཉིད་མར་ཁུག་དཀྲུག་བྱེད་དགོས་རེད། དེ་ག་ཆད་དེད་དགོས་འདུག་ངེད་ཚོ་རྒོད་པ་ཅོག་ཅོག་ལ་ཤོར་འགྲོ་རེད། གོམ་རྒྱབ་མ་ཐག་ཏུ་འགྲོ་ས་རེད། ག་ས་ག་ལ་སླེབས་ས་རེད། དེ་གོམ་རྒྱབ་ཚར་མ་ཐག་ཏུ་མི་ཡུལ་ལ་སྐོར་ར་རྒྱབ་ནས་འཛམ་གླིང་སྐོར་ར་རྒྱབ་འགྲོ་ས་རེད། རྒོད་པའི་དབང་དུ་ཅོག་ཅོག་ཤོར་འགྲོ་རེད། ངེད་ཚོ་བྱིང་བའི་གི་དབང་དུ་ཞེ་དྲག་སླེབས་མ་རེད། དེ་བྱིང་བ་སྐད་ཆ་བཤད་འོང་འདུག་ད་དེ་འདྲའི་ལབ་འདུག་དམིགས་གཏད་དྲན་པས་ཟིན་པ་ཟེར་ལབ་འོང་དུས། ད་དམིགས་གཏད་ཟེར་དུས་དམིགས་པ། ད་གིན་འདི་གི་གྲོ་ཁ་གི་ཨེམ་ཟེར་ལབ་སོགས་བེད་སྤྱོད་གཏོང་ས་དེ་ནང་བཞིན་གི་ངེད་ཚོ་ཕོ་ཀོས་བྱེད་ས་བསམ་བློ་གཏོང་ས་ལྷ་ཡིན་ན་རེད། སྐུ་འདྲ་ཡིན་ན་རེད། ཁང་པ་ཡིན་ན་རེད། ཤིང་སྡོང་ཡིན་ན་རེད། དྲན་པས་ཀྱིས་ཟིན་ཟེར་སེམས་ནང་ལ་ཟིན་བསྡད་པ་ཅིག་རེད་བ། ད་དེ་ཟིན་ཐུབ་པ་ཅིག་རེད་བ། ད་བྱིང་བ་རགས་པ་ཟེར་བ་ག་དུས་ཡོང་གི་རེད་ཟེར་བ་ཡིན་ན། དེ་དམིགས་གཏད་དེ་བརྗེད་ཡོད་མ་རེད། དྲན་པའི་གི་ཟིན་དུ་ཡོད་རེད་ཟེར་རོ། སྐབས་དེ་དུས་བྱིང་བ་རགས་པ་ཡོང་བའི་སྐབས་སུ་དམིགས་གཏད་དེ་བརྗེད་ཡོད་མ་རེད། ཕ་གི་ཟིན་དུ་ཡོད་རེད་ཟེར། གནས་ཆ་ཡོད་ཀྱང་། ཕ་གི་ལ་གནས་ཆ་ཡོད་ཟེར་ལབ་དུས་གནས་ཆ་ཟེར་དུས་གནས་པའི་གི་པར་དེ་ཡོད་རེད། གནས་པའི་གི་པར་ཕ་གི་ལ་དེ་ཐོབ་ཡོད་རེད། ག་བ་ལ་སྒོམ་བརྒྱབ་ན་དེ་བ་ལ་དེ་ཐོབ་དུ་ཡོད་རེད་ཟེར་རོ། གནས་ཆ་ཡོད་ཀྱང་གཟར་ཆ་མེད་པ་ཟེར་ལབ་ཡོང་དུས། དེའི་དེ་བ་ཙམ་གྱིས་མ་གཏོགས་པ་ལ་གཟེར་ཏིག་ཏིག་དེ་ཡོད་མ་རེད། ང་ཚོ་དེ་ཡོང་མི་འདུག་ཨེ་འདྲའི་སྒོམ་དེ་བརྒྱབ་པ་ཡིན་ན། སྒོམ་དེ་བརྒྱབ་ཟེར་ན་ད་སྒོམ་བརྒྱབ་མ་ཐག་ཏུ་དང་པོ་ཅིག་སྨད་ཀྱི་ད་ཨེ་འདྲ་ཅིག་ག་རེ་ཡིན་ན་ཅིག་སྒོམ་པ་ཡིན་ན་གཟེར་ཏིག་ཏིག་འདྲ་བོ། ལབ་སོ་རེ་བ་རབ་རེ་བ་རབ་རེ་བ་ཅིག་མེད་པ་ཆགས་འགྲོ་གི་འདུག་གཟར་ཆ་མེད་ཟེར་ལབ་པ་རེད། ཁོ་ག་རེ་ཟེར་ན་ག་ལེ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 ་བརླག་འགྲོ་གི་འདུག་ཐོབ་ཡ་ཁོ་རང་མེད་ཆོག་ཆགས་འགྲོ་གི་འདུག་གཟར་ཆ་མེད་ཟེར་ལབ་འོང་དུས་ཕ་གི་དེ་ཁྱོད་རང་གསལ་བོ་ཤར་ཐུབ་ཡོད་མ་རེད་ཟེར་སེམས་ནང་ལོགས་ལ། ཨ་ནི། གནས་ཐུབ་ཡོད་རེད་ཟེར། ཕ་གི་ལ་དེ་ཐོབ་ཡོད་རེད་ཟེར། ཡིན་ན་ཁྱོད་རང་ཕ་གི་དེའི་དེ་བ་ཙམ་གྱིས་མ་གཏོགས་པ་ལ་གསལ་བོ་ཅིག་ཁྱོན་ནས་ཤར་ཐུབ་ཡོད་མ་རེད། དེའི་སྐབས་སུ་བྱིང་བ་རགས་པ་ཟེར་བ་དེ་ཡོང་བསྡད་ཡོད་རེད་ཟེར། ད་དེ་དུས་བྱིང་བ་རགས་པ། ད་དེ་བྱིང་བ་རགས་པ་ཟེར་བ་དེ། ང་ཚོ་དེ་རུ་སྒོམ་ཏག་ཏག་ཏུ་འགྲོ་ཐུབ་འདུག་ད་མི་འདུག་ལྟ་ཡོང་དུས་ད་དེ་ཚོ་ལ་ངོས་འཛིན་བྱེད་དགོས་རེད་རོ། སྒོམ་ཏག་ཏག་ཅིག་འགྲོ་ཐུབ་ཡོད་མ་རེད་ཟེར་དེ་འདྲ་ཅིག་འདུག་བ་ཡིན་ན་ཁྱོད་རང་ཕ་གི་ལ་བསམ་བློ་གཏོང་སྒོམ་བརྒྱབ་བསྡད་པའི་སྐབས་ལ་ཨ་ནི་ཕ་གི་ལ་དམིགས་པ་དེ་ཕ་གི་ལ་གཏད། དམིགས་པ་དེ་ཕ་གི་ལ་གཏད་བྱས་ན་ཨ་ནི་ཕ་གི་ལ་དམིགས་པ་དེ་གསལ་ལ་མ་གསལ་ཆགས་འགྲོ་བ་དང་འདུག་བ་ཡིན་ན་ཨ་ནི་བྱིང་བ་རགས་པ་དེ་སླེབས་བསྡད་ཡོད་རེད་ཟེར་བ། ས་བཅད། དགེ་བཤེས་ལགས། ད་སྤྱིར་བཏང་ནས་ང་ཚོ་རྟ་དེ་ཚོ་ལ་མིག་དེ་ཕར་མ་འཕྲོ་ཡ་ཆེད་དེ་བ་ལ་བཀག་གུ་དང་ཁ་ཏོ་བྱས་ལ་འོ་དེ་འགྲོ་ཡོད་ཟེར། དེའི་སོར་གང་ཞིག་དཔེ་མཚོན་འགྲོ། དེའི་སོར་གྱི་འདི་འདྲའི་གི་ཕར་གྱི་སྒོམ་རྒྱབ་ཨ་ནི་ཕ་གི་ལ་ཕར་ལྟ་བསྡད་པ་ཡིན་ན། གནས་ཆ་དེ་ཡོད་ཀྱང་གཟར་ཆ་མི་འདུག་ན་བྱིང་བ་རགས་པ་སླེབས་ཡོད་རེད། གཟར་ཆ་དགོས་ཡོད་རེད། སྒོམ་དངོས་གནས་ཀྱི་རྒྱབ་ཐུབ་པ་ལ་ཕ་གི་སྒོམ་རྒྱག་ཡ་དེ་གཟེར་ཏིག་ཏིག་ཤར་དགོས་རེད། མིག་ལྟ་བ་ནང་བཞིན་ཤར་ཐུབ་དགོས་རེད། དེ་ཤར་མི་འདུག་ན་བྱིང་བ་རགས་པ་ཟེར་བ་དེ་སླེབས་ཡོད་རེད། ཁྱོད་རང་སྒོམ་དེ་ཏག་ཏག་ཆགས་ཐུབ་ཡོད་མ་རེད། སྐབས་དེ་དུས་ལ་དེ་སྐད་ཅེས། ད་དམིགས་པའི་གི་འཛིན་སྟངས་མ་ཤོར་བའི་གནས་ཆ་དང་། དམིགས་པའི་གི་འཛིན་སྟངས་ཤོར་ཟེར་ན་མ་ཤེས་ན་ཕ་གི་ལ་ཨེམ་བྱེད་ས་དེ་མ་ཤོར་བ་ཅིག་རོ། དེ་ཤོར་མ་སོང་བ་ཅིག་ད་ག་རང་དེ་བསྡད་པ་ཅིག་གཟར་ཆ་ཡོད་ཀྱང་། ད་གཟར་ཆ་འདུག་བ་ཁོ་ལ། ད་གིན་གཟར་ཆ་མེད་པ་དེ་ལ་རགས་པ་རེད་ཟེར་ལབ་སོང་། བྱིང་བ་རགས་པ་རེད་ཟེར། གཟར་ཆ་ཡོད་ཀྱང་འཛིན་སྟངས་ཀྱི་ཤུགས་ལྷུག་ནས། གཟར་ཆའི་ངར་མེད་པ་ནི་བྱིང་བ་ཕྲ་མོ་སྟེ། ད་ག་རེ་ཟེར་ན་གསལ་བོ་དང་ཤར་ཡོད་རེད། ཡིན་ན་ཡང་དཔེ་དམ་པོ་འཛིན་ཐུབ་ཡག་དེ་མེད་པ་ཡིན་ན་ད་བྱིང་བ་ཕྲ་མོ་ཟེར་བ་དེ་རེད། ད་དེ་ཁག་པོ་ཞིག་ཡིན་ས་རེད། དེ་སྒོམ་གཉིས་འཕྲོར་འགྲོ་དགོས་ས་རེད། ད་དེ་གནའ་སྔ་མོ་མང་པོ་ཅིག་སྔ་རབས་པ་མང་པོ་ཞིག་ཅིག་སྒོམ་དང་དེ་གཉིས་འཕྲོར་དུ་ཡོད་རེད་ལབ་འདུག་ད་དེ་ང་ཚོ་གི་ངོས་ཟིན་དགོས་ན་ཧ་ལས་པའི་ཁག་པོ་ཡིན་ས་རེད། ད་དེ། གཟར་ཆ་ནི་ཡོད་དོ་ཡ། གནས་ཆ་ནི་ཡོད་དོ་ཡ། ད་ཏག་ཏག་ཡིད་དྲན་རོ། ད་ཕ་གི་དམ་པོ་འཛིན་ཐུབ་པའི་གི་ཨ་ནི་འདི་གི་མེད་དེ་རེད་ཟེར་ལབ་འདུག་ཁྱོད་རང་། དམིགས་པ་དེ་དམ་པོ་འཛིན་ཐུབ་པའི་གི་ནུས་པ་དེ་མེད་དེ་རེད་ལབ་འདུག་དེ་ཏོག་ཙམ་ཁག་པོ་ཡིན་ས་རེད་ང་ཚོ། རྒན་ལགས། ད་ང་ཚོ་སྤྱིར་བཏང་གི་སྒོམ་རྒྱག་དུས་ཙམ་ལ་དམིགས་པ་བྱེད་ས་དེ་མིག་མ་བཙུམ་ན་ཡག་ག་ཡོད་ལབ་ཡ་ཅིག་ཡོད་ར། ཨ་ནི་མིག་ཏོག་ཙམ་གདངས་བྱས། ཨ་ནི་གལ་སྲིད་དམིགས་པ་དེ་མི་གའི་སྟོན་པའི་སྐུ་ལ་ཅིག་བྱེད་ཀྱི་ཡོད་ན། ཨ་ནི་སྟོན་པའི་སྐུ་དེ་སོ་སོ་མིག་དེ་གིས་ལྟ་བསྡད་ཡོད་ར། ལྟ་བསྡད་དུས་ཙམ་པ་ལ་ཁོ་རང་དེ་གནས་ཆ་དང་གསལ་ཆ་གཉིས་ཆ་ཡོད་འགྲོ་གི་མ་རེད། ད་ཡང་གལ་སྲིད་མིག་བཙུམ་ནས་སྒོམ་རྒྱག་གི་ཡོད་ན་ཡང་དེ་གསལ་ཆ་བརླག་འགྲོ་ཡ་ལབ་ཡ་ཅིག་ཡོད་ར། ད་ནི་མིག་བཙུམ་ནས་སྒོམ་རྒྱག་ཡ་ཡོད་མ་རེད་ལབ་འདུག་མིག་ཏོག་ཙམ་གདངས་དགོས་རེད་ལབ་འདུག་དེ་ག་འདྲས་ན། ད་འདི་རེད་ད། མིག་ཕྱེད་བཙུམ་ཕྱེད་གདངས་ནས་ལྟ་དགོས་རེད་ཟེར་བ་དེ་སྐད་ཆ་དེ་བཤད་བསྡད་པའི་སྐབས་སུ། འདི་སྒོམ་གྱི་གནས་རབས་པས་ད་ལྟ་ལེ་བར་འདྲ་བོ་དང་པོ་གི་གནས་སྐབས་སུ་སླེབས་ཡོད་རེད་ད། ད་ལྟ་དེ། ང་ཚོ་བི་གི་ནིང་སོགས་འདྲ་སླེབས་ཡོད་རེད། ག་རེ་ཟེར་ན། དེའི་སྐབས་སུ་འདི་སླེབས་འོང་རེད་ལབ་འདུག་བྱིང་བ་དང་རྒོད་པ་གཉིས་གཅིག་པོའི་སྐད་ཆ་བཤད་ཡོད་རེད་སྐབས་དེ་དུས་ལ། མིག་བཙུམ་པ་ཡིན་ན་བྱིང་བ་སླེབས་ཡོང་རེད། བྱིང་བ་སླེབས་ཡོང་རེད་ད་ལྟ། མིག་བཙུམ་པ་ཡིན་ན་བྱིང་བ་སླེབས་འོང་གཉིད་ཁུག་འགྲོ་རེད་ལབ་རེད། མིག་ལྟ་དེ་གདངས་བསྡད་པ་ཡིན་ན་རྒོད་པ་སླེབས་འོང་རེད། མཐོང་དེ་དུས་ག་ས་ག་ལ་གྱོང་འགྲོ་རེད་ལབ་རེད། ད་ལྟ་དེ། དེ་གཉིས་དེ། ང་ཚོ་མིག་ཕྱེད་ཀ་བཙུམ་ཕྱེད་ཀ་མ་བཙུམ་པ་ཅིག་བྱས་ནས་སྒོམ་རྒྱབ་དགོས་རེད་ཟེར་ཡ་དེ། སྐབས་དེ་དུས་ལ་བྱིང་བ་དང་རྒོད་པ་གཉིས་གཅིག་པོའི་སྐད་ཆ་བཤད་བསྡད་ཡོད་རེད། སྒོམ་པའི་གནས་ཚད་ཡར་རྒྱས་ག་རེ་ཟེར་ན། གནས་རིམ་མཐོན་པོ་གི་གནས་རིམ་མཐོན་པོ་ཟེར་དགོས་ན་གནས་རིམ་དམའ་བོ་ཟེར་གི་མ་རེད། བི་གི་ནར་སྐད་ཆ་བཤད་ཡོད་ད། ད་ད་ལྟ་དེ་ལ་དེ་ནས་མར་འཛུལ་བྱས་ནས། མིག་ད་བཙུམ་ཆོག་ཡིན་རེད་ད་མ། སེམས་ཁོ་རང་གཅིག་པུ་གི་སྐད་ཆ་བཤད་བསྡད་ཡོད་རེད། མིག་ལ་སྐད་ཆ་ཁྱོན་ནས་བཤད་ཡོད་མ་རེད། ད་སེམས་ཁོ་རང་གཅིག་པུ་སྐད་ཆ་བཤད་ཡོད་རེད་ད། སེམས་ཁོ་རང་གཅིག་པུ་སྐད་ཆ་བཤད་འོང་དུས་འདི་འདྲས་ཀྱི་སྒོམ་རྒྱག་ནས་སྒོམ་རྒྱག་དེ་ཕ་གི་ལ་ མིག་བཙུམ་ཡ་ཡིད་རེད་ད། མིག་བཙུམ་ཡ་ཡིད་རེད། མིག་གིས་བལྟས་ནས་གཞི་ཁོ་རང་ཡོད་མ་རེད་ད། མིག་བཙུམ་ནས་འདྲ་བྱེད་ཡོང་བའི་སྐབས་སུ། ཕི་ལ་ཡུལ་དེ་ལ་དུག་ཐོབ་པ་བྱེད། དུག་ཐོབ་རེད་ཟེར་ལབ་ཡོང་དུས་ད་དེ་གཉིད་ཁུག་ཡ་སྐད་ཆ་ཁྱོན་ནས་ཡོད་མ་རེད་ད། ཕི་ལ་དམིགས་པ་མ་ཤོར་བ་ལབ་ད་དེ་འདི་ལས། དམིགས་གཏད་དྲན་པས་ཟིན་པ་ཟེར་ལབ་ད་དེ་འདི་ལས། དེ་འདི་ལ་འདུག་ཨེ་འདུག་དམིགས་གཏད་དྲན་པས་ཟིན་པ་ཟེར་ལབ་འདུག་དམིགས་གཏད་དྲན་པས་ཟིན་པ་ཟེར་ལབ་ཡོང་དུས་གཉིད་ཁུག་ཡ་མེད་མེད་རེད་བ། ཁོ་ག་རེ་ཟེར་ན་སེམས་ནང་ལ་ཟིན་དུ་ཡོད་ར་ཕི་ལ། དམིགས་གཏད་དྲན་པས་ཟིན་ནས། གསལ་ཆ་མེད་པའི་གི་གནས་སྐབས་སུ་བྱིང་བ་རགས་པ་སླེབས་ཡོད་རེད་ལབ་དང་། བྱིང་བ་རགས་པ་ག་རེ་ཟེར་ན་ཕི་ལ་སེམས་ནང་ལ་ཤར་བསྡད་པ་ཅིག་སེམས་ནང་ལ་ཤར་བསྡད་ན་ཡང་གསལ་པོ་ཅིག་ཤར་མ་ཐག་དཔེར་ན། བླ་མའི་གི་ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་དེ་འདྲའི་གི་སྐུ་ལ་སོགས་པ་ཅིག་སྒོམ་བསྡད་པ་ཡིན་ན། ད་ཅིག་ཕི་ལ་ཅིག་ཡུལ་བདེ་མཆོག་འདྲ་བོ་ཅིག་ཅིག་སྐུ་འདྲ་བོ་ཅིག་རྡོག་རྡོག་ཅིག་ཡུལ་བདེ་མཆོག་མ་གཏོགས་ཞིབ་ཕྲའི་གི་ཁྱོན་ནས་ཤར་མི་ཐུབ་པ་ཅིག་ད་ལྟ་ང་ཚོ་སྒོམ་རྒྱག་དུས་ཕལ་ཆེར་ཤར་ཐུབ་མི་འདུག་མིག་བཙུམ་པ་ཡིན་ན་ཤར་ཐུབ་མི་འདུག་ཅིག་སྤྱན་དང་ཨ་ནི་ཅིག་ཤངས་དང་དབུ་དང་དེ་ཚོ་རེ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 ་ཤར་ཐུབ་མི་འདུག་གསལ་ཆ་དང་མི་འདུག་ང་ཚོ་གཅིག་མི་འདུག་སྒོམ་རྒྱག་ཡོང་དུས་གསལ་ཆ་ཁྱོན་ནས་མི་འདུག་དེ་ལབ་པ་རེད། ད་ལྟ་བྱིང་བ་རགས་པ་རེད། ད་ག་རེ་ཟེར་ན་གསལ་ལ་མ་གསལ་ཆགས་བསྡད་ཡོད་རེད། ཕི་ལ་ཁྱོན་ནས་གསལ་པོ་ཤར་ཐུབ་ཡོད་མ་རེད། སེམས་དང་ཕི་ལ་དེ་ཐོབ་ཡོད་རེད། ང་ཚོ་མང་ཆེ་གིས་དེ་ཐོབ་མ་རེད། ཤོར་འགྲོ་རེད། འགོག་པའི་དབང་དུ་འགྲོ་ཤོར་འགྲོ། འགོག་པ་དང་བཀག་ཐོབ་བྱས་ནས་ཕི་ལ་སྒོམ་རྒྱག་པའི་གི་སྐབས་སུ་དེ་ཐོབ་ན་ཡང་རེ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 ་ཁྱོན་ནས་ཤར་ཐུབ་མི་འདུག་ཟེར་གྱི་རོ། ཕི་ལ་དེ་ཐོབ་ན་ཡང་རེ་རེ་རེ་དེའི་སྐབས་སུ་བྱིང་བ་རགས་པ་ཟེར་བ་དེ་སླེབས་ཡོད་རེད། བྱིང་བ་རགས་པ་ཟེར་བ། ད་གསལ་རུ་གསལ་རུ་གཏོང་དགོས་རེད། ཕི་ལ་སྒོམ་རྒྱག་ཡ་ད་གསལ་རུ་གསལ་རུ་གསལ་རུ་གཏོང་། གསལ་རུ་གསལ་རུ་གཏོང་བྱས་གསལ་རུ་གཏོང་འོང་དུས། སྐུ་དེ་ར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 ེ་ད་སྐྱེ་ད་ད་མི་མ་མཐའ་ནས་ཀྱི་སྤྱན་བཞི་ལ་སོགས་པ་ད་ད་གང་ག་དེ་ལ་སྐུ་ཡི་རྣལ་འབྱོར་དང་ཆ་ཚང་གི་ཚོགས་ཤར་སོང་ན་ཡང་ཞེ་པོ་ཅིག་དམ་པོ་མཛད་དགོས་ན་ཞེ་པོ་ཅིག་གསལ་པོ་ཤར་མ་ཐུབ་པ་དེ་འདྲས་ཅིག་ཡོང་འདུག་པ་ཡིན་ན། དམ་པོ་འཛིན་མི་ཐུབ་པ་དེ་འདྲས་ཅིག་ཡོང་འདུག་ན་དེ་དུས་བྱིང་བ་ཕྲ་མོ་ཟེར་བ་དེ་རེད་ཟེར་ལབ། ཨོ་ལེ་ལོས་ལོས་ད་དེ་ལ། དགོངས་དག་ཨ་ནི་འདི་ལ་རོ་ཨ་ནི་ད། དགོས་པ་དང་ད་ག་རེ་ལབ་རེད། འདི་ཨེ་འདྲ་ཡིན་ས་རེད་རོ། ང་རང་ད་ད་ལྟ་དྲི་བ་འདི་ནས་འདི་དྲི་བ་ཅིག་བསམ་བློ་འཁོར་སོང་། འདི་གང་ས་མི་ད་སྒོམ་རྒྱབ་དུས་ཙམ་པ་མིག་བཙུམ་ནས་ཨ་ནི་ཡང་སྒོམ་འདི་ཡག་ག་འགྲུབ་ཀྱི་རེད་ལབ་ཡས་ད་མིག་ཕྱེ་ནས་འགྲུབ་ཀྱི་མ་རེད་ལབ་ཡས་མ་ད་གལ་ཆེ་ཤོས་འདི་འདི་ཤེས་པ་ལ་རག་ལས་ཀྱི་ཡོད་ཟེར་བ། སོ་སོ་ལ་རག་ལས་རེད། རོ་ཨ་ཤེས་པ་དང་བྱས་ནས། གང་ཟེར་ན་མཚམས་མཚམས་ཡང་མིག་བཙུམ་སོང་ན་ད་ང་ཅ་ལག་ཅིག་ལ་དོ་སྣང་སྤྲད་ནས་ད་འདི་ལ་ལྟ་ནས་ང་སྒོམ་རྒྱག་གི་ལབ་ན་མིག་བཙུམ་ན་ངས་འདི་སྔོན་ལ་ག་རེ་ཡོད་མེད་དེ་ཚོན་ཁྲ་འདི་མཐོང་གི་ར། ཡང་ཡི་གེ་འདི་ངས་མཐོང་མ་ར། ཡང་མིག་ཕྱེ་དགོས་འདུག་ཨ་ཧ་གོ་ཡ་ཆེད་དུ། ཏག་ཏག་འོ་འདྲ་འདྲ་བོ་ཅིག་ན། དེ་རེད། མིག་ཏག་ཏག་སྒོམ། མིག་ཏག་ཏག་སྒོམ། མིག་ཏག་ཏག་སྒོམ་དགོས། དང་པོ་རེ་རེ་ཏག་སྒོམ། རེ་རེ་ཏག་སྒོམ། ཨ་ནི་ག་ལེ་ག་ལེ་ག་ལེ་སྒོམ་པ། ད་དང་པོ་ངེད་ཚོ་ད་ལྟ། བྱིང་བ་ཟེར་བ་དེ་སླེབས་ཐུབ་འདུག་དང་མི་འདུག་ངེད་ཚོ་དང་པོ་ཁོ་རང་འགོག་པ་སླེབས་རེད། བྱིང་བ་སླེབས་ཐུབ་མ་རེད། ངེད་ཚོ་ད་ལྟ་མིག་རྦད་དེ་བཙུམ་དགོས་རེད། ད་ལྟ་ངེད་ཚོ་གཉིད་ཁུག་འགྲོ་ཡོད་ཅོག་སྐྱེ་ཡོད་ཀྱི་མ་རེད། སྒོམ་བརྒྱབ་སྟེ་ངེད་ཚོ་རྒྱལ་བ་རིན་པོ་ཆེ་སྐུ་གཅིག་སྒོམ་བརྒྱབ་སྟེ་ངེད་ཚོ་སྐར་མ་1་ས་བྱིང་བ་དང་འགོག་པ་ག་དུས་སླེབས་རག་ཅེས་བལྟ་དགོས། དེ་དུས་ངེད་ཚོ་སྐར་མ་1་སྒོམ་བརྒྱབ་སྟེ་རྒྱལ་བ་རིན་པོ་ཆེ་སྐུ་གཅིག་སྒོམ་ཤོག་དང་། ཨོ་ཡ། ཨ་ནི། གར་ཡོང་འདུག་ད་ཁྱོད་ཚོ་བྱིང་རྒོད་གར་སླེབས་འདུག་ང་འདི་འགོག་པ་ཅོ་ཅོ་རེད་ཤག་ ཞི་བ་རེ་བ་མི་འདུག་དགོས་པ་རེད་ཤག་ལ། དོན་དུ་གི་ཤ་ད་སྤུ་གུ་དེ་ཚོ་སྐད་དེ་སིའུ་ཤུ་གོ་འདུག་ད་ད་སྐད་གོ་མེད་ད་གོ་འདུག་འདི་རེད་དོ། ང་ཚོ་ཁ་ཉིན་སྒོམ་རྒྱབ་དུས་ཀྱི་ལུས་རྣམ་སྣང་གི་ཆུ་དེ་བསྡད་ཟེར་ཡ་ཅོ། སྒོམ་གྱི་རྒྱབ་པ་ཡིན་ན་དེའི་རིམ་པ་དེ་ཚོ་ཕན་ཐོགས་ཡོད་པ་དེ་གི་ཕན་དུ་གཟུགས་པོ་དེ་འདི་འདྲས་བྱས་ན་བདེ་བོ་ཆགས་ཡོད་པ་དང་། ལྕེ་དེ་བསྡད་ལ་ཡག་རྒྱབ་ན་བདེ་བོ་ཆགས་ཡོད་པ་དང་། སྒོམ་རྒྱབ་ན་ཆ་ཚང་སླེབས་ཡོང་འདུག་ག་ག་ཨོ་དེ་འདྲས་བྱེད་དགོས་འདུག་དེ་འདྲས་བྱེད་དགོས་འདུག་ཟེར་ས་མ་བདེ་བ་མང་པོ་ཡོང་འདུག་ད་དེ། རྒྱལ་བ་རིན་པོ་ཆེ་སྐུ་དེ་འདྲའི་ཏོག་ཙམ་སྒོམ་པ་ཡིན་ན་ཡང་ལངས་འགྲོ་གི་འདུག་ཏོག་ཙམ་སྒོམ་པ་ཡིན་ན་ཡང་ལངས་འགྲོ་གི་འདུག་དེ་ག་རེ་ཡོང་བ་རེད་ཟེར་ན་ད་ང་ཚོ་འདི་དྲན་པས་ཤོར་འགྲོ་ད་ལྟ། ལེ་ལོ་ཐོག་ནས་གདམས་ངག་བརྗེད་ཐོང་། གདམས་ངག་རྣམས་བརྗེད་ཐོང་ཟེར་ཡ་ཅོ། གདམས་ངག་བརྗེད་པ་ཟེར་བ་དེ་སླེབས་འགྲོ་གི་ཡོད། ད་དེའི་དམིགས་པ་ཤོར་འགྲོ་གི་ཡོད་ང་ཚོ། དྲན་པ་ཟེར་བ་དེ། དྲན་པ་ཟེར་བ་དེ། གདམས་ངག་བརྗེད་པ་ཟེར་བ་དེའི་གི་གཉེན་པོ་ལ་ད་ག་རེ་དགོས་རེད་ལབ་སོང་ང་ཚོ། གདམས་ངག་བརྗེད་འགྲོ་བའི་སྐབས་སུ་ཨ་ནི་དྲན་པ་དེ་བསྟེན་དགོས་རེད་ལབ་སོང་། ཡང་ནས་ཡང་དུ་དྲན་དགོས་རེད། ཡང་ནས་ཡང་དུ་དྲན་དགོས་རེད་ཟེར་ཡ་དེ་བསྟེན་དགོས་རེད་ལབ་རོ། མཚམས་མཚམས་ལ་འདུག་སེ་སྒོམ་ཏོག་ཙམ་རྒྱབ་དུས་བྱིང་བ་ཟེར་བ་དེ་སླེབས་པ་ཡིན་ན། ག་ལེ་ག་ལེ་མར་ཏོག་ཙམ་ཡང་གཉིད་ཏོག་ཙམ་ཏོག་ཙམ་ཏོག་ཙམ་ཁུག་འོང་ཡ་དང་ཉོབ་ཏོ་ཏོག་ཙམ་ཏོག་ཙམ་སླེབས་འདུག་དེའི་སྐབས་སུ་བྱིང་བ་སླེབས་པ་རེད། བྱིང་བ། ད་ང་ཚོ་ད་ལྟ་དེ་ད་ལྟ་ལབ་དེ་ཡ་དེ་ཚོ་ཏོག་ཙམ་ཐག་རིང་པོ་ང་འདི་ན་ཐག་རིང་པོ་ཏོག་ཙམ་ཡིན་ས་རེད་དྲན་འདུག་དམིགས་པ་ལ་གཏད་ཐུབ། རོ། གཟའ་སྐར་མེད་པ་ཟེར་ཡ་ཅིག་ལབ་ན་དེ་ཏོག་ཙམ་ཏོག་ཙམ་སླེབས་འདུག་ག་ཚོ། དམིགས་པ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་གི་སྒོམ་དྲན་ན་རྒྱལ་བ་རིན་པོ་ཆེ་སྐུ་ལ་སྒོམ་དེ་ཆོག་ཅེ། རྒྱལ་བ་རིན་པོ་ཆེ་སྐུ་དེ་ལ་དབུ་འདི་ལ་འདུག་ཕྱག་འདི་ལ་འདུག་ཟེར་གེ་ཟེར་བོ་གེ་མེད་ཆོག་ཅེ། རྡོག་རྡོག་འདྲ་བོ་ཅིག་མ་གཏོགས་ཤར་ཐུབ་མི་འདུག་དེ་ང་ཚོ། དམིགས་པ་ལ་གནས་ཀྱང་གཟའ་སྐར་མེད་པ་ཟེར་བ་དེ་སླེབས་འདུག་ད་བྱིང་བ་རགས་པ་ཟེར་བ་དེ་སླེབས་ཡོད་རེད་ཟེར་ལབ་འདུག་བྱིང་བ་རགས་པ་ཟེར་བ་དེ་ཤོར་འགྲོ་གི་འདུག་ང་ཚོ་དཔེ་ལ་ཤོག་བརྒྱབ་སྟེ་དེའི་སྐབས་སུ་སྐུ་ཅིག་ཤར་བསྡད་འདུག་ཡིན་ན་ཡང་དེ་ལ་ཕྱག་དང་དབུ་དང་ལྕེ་དང་དེ་ཚོ་ཁྱོན་ནས་ཤར་ཐུབ་མི་འདུག་ཅིག་དེ་ནས་དེ་བསམ་བློ་ཡོང་དུ་ཡོང་དུ་དང་དེ་ནས་སྤ་རོ་ཅིག་བརླག་འགྲོ་གི་འདུག་དེ་ནས་འོ་དེ་ལ་ཨ་ནི། གནས་ཆ་ཡོད་ཀྱང་ས་ཆ་མེད་ཟེར་དེ་ད་མར་མེ་རླུང་ལ་བསྐྱོད་པ་འདྲ་བོ་ཅིག་བཞག་དགོས་ར་ཞིག་དེ་རེད་དོ། དཔེ་ གནས་ཆ་ཡོད་ཀྱང་ས་ཆ་མེད་ཟེར། དེ་རེད་ཤག་དེ། ད་དེའི་གི་སྒོམ་རྒྱག་ཡོང་དུས་ད་དེ་རེད་ཤག་ད་དེའི་འོག་ལ་རིམ་པ་གཉིས་པ་དེ་བྱིང་བ་ཕྲ་མོ་ཟེར་བ་དེ་སླེབས་དུས་ད་ང་ཚོ་དེ་འདྲའི་སླེབས་ད་ཐག་རིང་པོ་ཏོག་ཙམ་ཡིན་ས་རོ། དེ་སླེབས་སོང་བ་ཡིན་ན་གཞི་ནས་འགྲོ་འགྲོ་ས་རེད། ག་རེ་ཟེར་ན། གནས་ཆ་ཡོད། གཟའ་ཆ་ཡོད། ད་གཟའ་གཅིག་ངར་མེད་པ་ཟེར་ཡ་ཅིག་ལབ་འདུག་ཞེ་པོ་དམ་པོ་ཞེ་པོ་ཅིག་འགྲིམ་འཛིན་མ་ཐུབ་པ་དེ་འདྲས་ཅིག་རེད་མ་གཏོགས་པ་ལ་ཤ་ཆ་ཚང་ཚང་དུ་ཡོད་རེད་ལབ་འདུག་ཁྱོད་ཚོ་གི་དེ་རིང་ག་རེ་ལབ་ཀྱོག་དེ་གི་འགོ་ཚུགས་དུས་ག་རེ་ཟེར་ན། བྱིང་བ་དང་རྒོད་པ་དང་ཨ་ནི་བྱིང་བ་དེ་ལ་ཕྲ་མོ་དང་རགས་པ་གཉིས་ཟེར་ཡ་ཅིག་འདུག་འདི་ང་ཚོ་ངེས་པར་ཧ་གོ་དགོས་ཡོད། ད་དེ་སྒོམ་རྒྱག་པའི་སྐབས་སུ་ཁོ་སྒོམ་རྒྱག་པའི་སྐབས་སུ་དེ་སླེབས་འདུག་འདུག་མི་འདུག་ལྟ་དགོས་ཡོད་རེད། ང་ཚོ་སྒོམ་དེ་སྒོམ་ཏག་ཏག་རེད་འདུག་འདུག་མི་འདུག་དགེ་བཤེས་ལགས། འདི་ལྟ་ག་འདྲ་རེད་ཅེ་ན་ང་ད་བསམ་འཆར་རེད་ཅེ། བྱིང་བ་དང་རྒོད་པ་བྱེད་དུས་ཙམ་པ་ལ། ད་ང་རང་གི་བསམ་ཚུལ་འདྲ་བོ་ཞིག་ཟེར་ན་སོ་སོའི་མྱོང་ཚོར་རུ་བཤད་པ་ཡིན་ན། བྱིང་བ་དང་ཨ་ནི་རྒོད་པ་གཉིས་བར་ལ་ནི་བྱིང་བ་དེ་ལ་ཤུགས་ཆེ་སླེབས་དུས་ཙམ་པ་ལ་སྒོམ་དེ་ཚར་གཅིག་ཏོག་ཙམ་ཡག་ག་ཆགས་དུས་ཙམ་པ་བྱིང་བ་ལ་ཕར་སླེབས་འགྲོ་དགོས་ས་རེད་བསམ་ས་ཞིག་འདུག་དང་པོ་རྒོད་པ་བྱེད། རྒོད་པ་སྐབས་ལ་ད་བསམ་བློ་སྐོར་ཁོག་ཏུ་ཁོག་མ་ནམ་ཞག་གི་ཏུ་སེམས་པ་འཕྲོ་བསྡད་ཀྱི་པའི་གོམས་གཤིས་ཡོད་ཙང་ཁོ་ག་ཚོད་མོ་ག་སྐད་ཆ་གཅིག་ཡང་སླེབས་མ་ཐུབ་པ་ཧ་བ་གང་བྱུང་མང་བྱུང་འཁོར་འགྲོ་གཅིག་བསམ་བློ་འཁོར་འདུག་རྒོད་པ་བྱེད། ད་སྒོམ་དེ་ཏོག་ཙམ་ཡར་རྒྱས་འགྲོ་དུས་བྱིང་བ་ལ་སླེབས། ད་འདི་ཡང་ང་ཚོ་མ་སོང་ན་འདི་ན་ཤེས་རེད་འདུག་ད་ལམ་དབུ་མའི་གི་ལྟ་བ་ལ་བསམ་བློ་བཏང་དགོས་དུས་ཙམ་པ་ལ་དང་པོ་ད་དཔེ་བཏང་མཐའ་ལ་ལྷུང་ནས་དཔེ་ཁོ་རེ་བ་མི་འདུག་ག་རེ་ཡིན་བསམ་བློ་བཏང་མཐའ་རེད་འདུག་ད་བཏང་མཐའ་ལ་བསམ་བློ་ཤུགས་ཆེན་པོ་བཏང་ན་ནི་ཆད་ལྟ་ལ་འགྲོ་ཤེས་ད་ག་རེ་ཟེར་དཀྱིལ་མ་ལ་བསྡད་ཐུབ་མི་འདུག་ཕར་ཡང་ན་ཕར་ཟ་ཡང་ན་ཚུར་ཟ་ད་དབུ་མ་ལ་སླེབས་དགོས་རེད་བ། ཆད་ལྟ་ལ་འཁྲུག་རེད་ད། ཨ་ནི་ཆད་ལྟ་ལ་སེམས་ཙམ་པའི་ལྟ་བ་སོགས་འདི་འདྲ་རུ་བྱས་པ་ཡང་ག་ཅི་ཡིན་ཅི་ན་ཚུར་སླེབས་བྱས་དེ་ནས་མཐའ་དཀྱིལ་པའི་ལྟ་བ་སོགས་ཀྱི་དཀྱིལ་མ་སླེབས་འདུག་འདི་འདྲ་བོ་འདྲ་བོ་རེད་ཤག་རྒོད་པ་སླེབས་དུས་ཙམ་པ་ལ་ཁོ་རང་དང་པོ་འགྲོ་སྟངས་འདྲ་བོ་བྱེད་ད་བསམ་བློ་སྒོམ་འདྲ་བྱས་འདུག་ཟེར་ན་གོམ་པ་རེ་ཨོ་ཟེར་སེམས་དེ་ག་ཅི་ཡིན་ཅི་ཚུར་བཀུག་ཡོང་ཐུབ་དུས་ཙམ་པ་ལ་ཡང་བཀུག་ཆེ་དྲགས་པའི་ཤོག་བྱིང་བ་ཤོར་བ་ཤོར་ཕར་ཤོར་ནས་འཁོར་རྒྱུ་ཚོར་རྒྱུ་མེད་རྒྱུ་ཅིག་ལ་ཕར་འགྲོ་ཤེས་ནི་ཚ་ཚ་གཉིད་ཤོར་དེ་ཚོ་རེ་ཆགས་རེད་དོ། ད་དཀྱིལ་མ་དེ་ལ་བསྡད་དགོས་པ་དང་ཧ་མ་གོ་བ་ཅིག་བཀུག་འདྲ་བཀུག་ཅི་མ་བཀུག་ཤོར་བརྐྱངས་ན་བརྐྱངས་ཅི་མ་བརྐྱངས་འདི་དཀྱིལ་མ་དེ་ལ་བསྡད་མ་ཐུབ་ཉིན་དོ། ད་འདི་ལ་ཅི་མེད་འགྲོ། ངས་བྱས་ན་བྱིང་བ་སླེབས་སོང་ན་ཨོ་ཙི་སླེབས་རེད་དྲན་གྱི་འདུག་གོ། བྱིང་བ་དེ་དྲག་ག་བཟོ་འདྲ་བྱེད་འདུག་ད་བྱིང་བ་སླེབས་ཐུབ་པ་ཡིན་ན་གོ་སླེབས་ཚར་རེད་དྲན་གྱི་འདུག་ངས། ང་ཚོ་བྱིང་བའི་མགོ་ལ་འགྲོ་ཐུབ་མི་འདུག་རྒོད་པ་ཅོ་ཅོ་བྱས་ནས་སེ་ཀན་གཅིག་གཉིས་ནང་ལ་ཤོར་ཚར་ག་ས་ག་ལ་འགྲོ་ཚར། སྒོམ་རྒྱབ་བྱས་དཔེར་ན་དེ་འདྲས་ཀྱི་དཔེར་ན་ཡུལ་གཅིག་ལ་སྒོམ་རྒྱབ་བྱས་ནས་དེའི་དམིགས་པ་དེ་ལ་བལྟས་བྱས་ནས་གཉིད་ཀྱི་ཁུག་འགྲོ་ད་ག་ཆད་སླེབས་པ་རེད། ཁོ་སྒོམ་རྒྱབ་རྒྱབ་གཉིད་ཁུག་སོང་བ་ཡིན་ན་བྱིང་བའི་ནང་ལ་མར་འཛུལ་བྱས་གཉིད་ཁུག་སོང་ན་དེ་མི་དེ་གནས་ཚད་ག་ཆད་སླེབས་མ་རེད། སྒོམ་རྒྱབ་དེ་ལ་གཉིད་ཁུག་སོང་ད། ད་ནི་དགོང་དག་ཉལ་དུས་ཙམ་པ་ལ་ཡག་ཤོས་དེ་འདི་རེད་དོ། གཉིད་ཤོར་རེད་ལ། བསམ་བློ་ཨོ་ད་ནི་གཉིད་ཤོར་རོ་ད་ར་མ་རེད། བྱིང་བ་ལ་འགྱུར་བྱིང་བ་ནི་རྨུགས་པ་རྨུགས་པ་ནི་དེ་ནི་གཉིད་ཤོར་ས་དོ། དེ་གྱིས་ཐོབ་ན་ཡག་ཐག་ཆོད་རེད་དྲན་འདུག་ད་ད་ངེད་ཚོ་ཡོ་ཆ་ཅིག་འགྲོ་ཡི་ད་ཡོ་ག་མ་ རྒན་ལགས། རྒན་ལགས། ཨ་ནི། ད་ལྟ་རྒན་ལགས་ད་ལྟ་དཔེ་ཆ་ནང་ལ་གསུངས་བསྡད་དེ་གི་ད་ལྟ་ཉམས་ལེན་བྱེད་མཁན་གཅིག་གི་གནས་ཚད་དེ་ལ་རོ། དབང་པོ་རགས་པ་དེ་ཚོ་ཚང་མ་བསྡུས་ཚར་ཡིན་ས་རེད། ཀོན་ཊོལ་དགའ་རུ་ཡོད་ས་རེད་རེད། སྒོ་ལྔའི་ག་ལ་སྒོ་ལྔའི་ཤེས་པ་རགས་པ་དེ་ཚོ་ཚང་མ་ག་ལ་བཀག་ཐུབ་མཁན་འདྲ་བོ་ཅིག་འདི་གསུང་གི་ཡོད་ས་རེད། ག་ཞིག་འདི་ཤེས་པ་རང་གི་ཐོག་ནས་གསུང་གི་འདུག་ཨ། མ་རེད་མ་རེད། དེ་ད་ལྟ་དེ་བྱིང་རྒོད་སླེབས་བསྡད་པའི་སྐབས་སུ་དབང་ཤེས་ཡོད་ཡོད་རེད། ངེད་ཚོ་དབང་ཤེས་འགག་ཟེར་བ་དང་གོང་གི་སྐད་ཆ་བཤད་འོང་དུས་དེ་བཤད་ཀྱི་རེད། སྟོང་པ་ཉིད་ལ་མཉམ་པར་བཞག་དེ་ལ་མཉམ་བཞག་ཡེ་ཤེས་ཟེར་བ་དེ་སྟོང་ཉིད་མངོན་སུམ་དུ་རྟོགས། དེ་འདྲའི་གི་མཉམ་པར་བཞག་འོང་དུས་ཨ་ནི་ད་ལྟ་དེ་བདག་མེད་པ་རྟོགས། ད་དེ་ཚོ་ལ་དབང་ཤེས་དེ་ཚོ་འགག་གི་རེད་ཟེར་ལབ་རེད། འདི་ཚོའི་སྐབས་སུ་དབང་ཤེས་ཁྱོན་ནས་འགག་མ་རེད་ཟེར་ལབ་རེད། ཨ་ནི་ད་ལྟ་དབང་ཤེས་འགག་ཨ་ནི་སྒོ་ལྔ་རགས་པའི་ལ་ད་ཡ་དེ། དེ་ཡོད་དེ་ཡོད་རོ། ཨ་ནི་ག་ཞིག་ན་ང་ཚོ་འདྲ་བོ་ཅིག་ལ་ད་གིན་རྒན་ལགས་ཀྱིས་སྐར་མ་གཅིག་རིང་ག་མིག་བཙུམ་གསུང་དུས་ག་ལས་དྲི་མ་ཁ་ཡ་དང་ཁ་ལག་དྲི་མ་ཁ་ཡ་དང་ཚང་མ་ཡོང་གི་འདུག་འདི་ཚོ། ཡོང་དེ་ལྟ་ཡོང་རེད། འདི་འགག་ཡོད་མ་རེད། འདིའི་སྐབས་སུ་འགག་ཡོད་མ་རེད། ཞི་གནས་གྲུབ་པའི་སྐབས་སུ་དབང་ཤེས་ཁྱོན་ནས་འགག་ཡོད་མ་རེད། ཨ་ནི་སྒོ་ལྔའི། སྒོ་ལྔའི་ཤེས་པ་དེ་དེ་ཡོད་རེད། ཨ་ནི་ནི། ཨ་ནི་རྒན་ལགས་ཨ་ད་འདི་ད་སྤྱིར་བཏང་གི་ཨ་ད་འདི་རྒན་ལགས་ལབ་ན་མིག་བཙུམ་ནས་བྱེད་དུས་ཙམ་པ་ལ་ཨ་ནི་གནས་ཆ་ཡོད་ཀྱང་གསལ་ཆ་མེད་པ་ལབ་དེ་མིག་བཙུམ་ནས་སྒོམ་རྒྱག་དུས་ཙམ་པ་ལབ་དགོས་རེད་བ། ད་རོ་རེད། ད་འདི་ཡིད་ཀྱི་ཤེས་པ་རང་ལ་ལབ་དགོས་རེད། ད་དབང་ཤེས་དེ་ཚོ་ཁྱོན་ནས་ལབ་ཡོད་མ་རེད་ད། ཨ་ལས། ད་ང་ཚོ་ཨ་ད་སྤྱིར་བཏང་གི་ད་ལས་དང་པོ་བ་ལབ་དགོས་རེད་པ། ཐ་མ་ཐ་མ་པ་ལབ་སྒོམ་རྒྱག་འགོ་བཙུགས་དུས་ཙམ་པ་ལ། མིག་བཙུམ་ནས་རྒྱག་ན་ཡག་ག་རེད། མིག་ཕྱེད་ཀ་ཕྱེད་ཀ་དོན་ནི་གདངས་ནས་ཡག་ག་རེད། ཁ་ཤས་གོ་ཡ་ལ་འདྲ་མི་འདྲ་གོ་དང་མིག་བཙུམ་ནས་རྒྱག་རྒྱུ་ཡོད་མ་རེད་ལབ་ནས་ཡང་ཡང་མིག་བཙུམ་ནས་རྒྱག་དགོས་རེད་ལབ་ཡ་འགྲོ། ད་ང་ཏིས་ཕྲུ་གུ་དང་རྒྱག་ད་རྒྱག་གི་མེད་བལྟས་ནས་ཡང་འགོ་བཙུགས་ན་ག་འདྲ་འགོ་བཙུགས་ཡོད་ན་བསམ་གི་འདུག་ཨོ་ཕ་ལ་གོ་བྱབ་ད་ག་དེ་ཆགས་ཀྱི་ད་དེ། མིག་བཙུམ་ནས་སྒོམ་ན་ཡག་འོ་ས་རོ། ང་ཚོ་ངའི་ལག་ཡིན་པ་ད་གི་ང་ཚོ་སྒོམ་གྱི་དཀའ་ངལ་ཆེ་ཤོས་དེ་རྒོད་པ་ཟེར་ཡ་དེ་རེད་དོ། རྒོད་པ་ཟེར་ཡ་དེ། རྒོད་པའི་གི་ཁ་གཏད་ལ་མིག་བཙུམ་དགོས་ཡོད་རེད། བྱིང་བའི་ཁ་གཏད་ལ་མིག་ལྟ་དགོས་ཡོད་རེད། ང་ཚོ་བྱིང་བ་སླེབས་ན་ག་ཆེ་སླེབས་ཚར་འདུག་ལབ་ཡིན་པ། ང་ཚོ་བྱིང་བ་སླེབས་ནས་ཕི་ལ་སྒོམ་རྒྱབ་ཞིག་ཏུ་མ་གཉིད་ཁུག་ས་སླེབས་ན་ཨོ་སི་སླེབས་ཚར་འདུག་ཟེར་ལབ་ཡིན་པ། ད་གང་ལྟར་སྒོམ་རྒྱབ་ནས་མ་གཉིད་ཁུག་འགྲོ་འདུག་བ་ཡིན་ན་ནི། ཨ་ནི་ཅིག་དེ་བྱེད་དགོས་རེད། མིག་ཏག་ཏག་བྱེད་དགོས་རེད། མ། དང་པོ་སྒོམ་རྒྱག་སྦྱང་དུས་སྐབས་ལ་མིག་བཙུམ་ནས་སྒོམ་རྒྱག་དགོས་རེད་ནི། དང་པོ་སྒོམ་རྒྱག་སྦྱང་དུས་ཙམ་པ་ལ་མིག་བཙུམ་ནས་སྒོམ་རྒྱག་དགོས་རེད། དང་པོ་སྒོམ་རྒྱག་དུས་དེ་རེད། ད་གཙོ་བོ་དེ་དེ་རེད། སོ་སོ་གི་སེམས་དེ་གྲོང་རེ་རེ་འདྲ་བོ་ཅིག་གཉིད་དང་ཉོབ་ཏོ་གང་ཡང་མི་འདུག་ན་མིག་བཙུམ་དགོས་ཡོད་རེད། སེམས་ཚོ་སྡུག་དགོས་ཡོད་རེད། སེམས་ཉོབ་ཏོ་ཆགས་ནས་དྲན་ཡག་དྲན་ཡག་གང་མེད་ཀྱང་ནག་ཐུབ་ཐུབ་ཆགས་འགྲོ་འདུག་ན་གཟིགས་ཏིག་ཏིག་བྱས་ནས་མིག་ལྟ་དགོས་ཡོད་རེད། ཨ་ནི། འདི་ཁ་ཆེམས་ལ་བར་མིག་ཕྱེད་ཀ་བཙུམ་ཕྱེད་ཀ་གདངས་ནས་བྱེད་དགོས་རེད། དང་པོ་སྒོམ་རྒྱག་དུས་ག་ལ་མིག་བཙུམ་ནས་རྒྱག་རྒྱུ་ཡོད་མ་རེད། མིག་བཙུམ་ནས་རྒྱག་ན་འདི་ནོར་འཁྲུལ་རེད་ལབ་འགྲོ་གོ་མྱོང་ཤག་ཧ་མ་ས། རྗེས་མ་འདི། དེ་རེད་ད། མིག་ཕྱེད་ཀ་བཙུམ་ཕྱེད་ཀ་གདངས་ཀྱི་རེད་ཟེར་ཡ་དེ་དེ་གཉིད་མ་ཁུག་པའི་ཆེད་དུ་མིག་རྦད་དེ་བཙུམ་ཡ་ཡོད་མ་རེད། བྱིང་བ་བཀག་ཡག་གི་ཆེད་དུ་མིག་རྦད་དེ་བཙུམ་ཡ་ཡོད་མ་རེད་ཟེར་ལབ་པ་རེད། རྒོད་པ་བཀག་ཡག་གི་ཆེད་དུ་མིག་གདངས་ཡ་ཡོད་མ་རེད་ཟེར་ལབ་པ་རེད། བྱིང་རྒོད་གཉིས་དེ་ཁ་གཏད་རྒྱག་ཤེས་རེད་ལབ། ད་དེ་སོ་སོ་ལ་བྱིང་བ་ཤུགས་ཆེ་བ་སླེབས་འདུག་པ་ཡིན་ན་མིག་ཡར་ཏོག་ཙམ་ལྟ་དགོས་ཡོད་རེད། རྒོད་པ་ཤུགས་ཆེ་བ་སླེབས་འདུག་ན་མིག་བཙུམ་དགོས་ཡོད་རེད། བྱིང་རྒོད་གཉིས་ཁ་གཏད་རྒྱག་ཡ་རེད་དེ། བྱིང་རྒོད་གཉིས་ཁ་གཏད་རྒྱག་ཡ་ཡན་ལག་ཅིག་རེད་དེ། ལགས་ལགས་ལགས། ཐུགས་རྗེ་གནང་། ད་དེ་ཡིན་ད་ངས་ཐོ། དགེ་བཤེས་ལགས། ང་དྲི་བ་ཅིག་ང་ཚོ་འདི་སྐྱབས་འགྲོ་བསགས་དུས་ཙམ་ད་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ་ལབ་འདོན་གི་ར། བླ་མ་ད་ང་ཚོ་རྩ་བའི་བླ་མ་སྒོམ་གི་ར། རྩ་བའི་བླ་མ་ལ་བླ་མ་སྐྱབས་སུ་བླ་མ་སྐྱབས་སུ་འདོན་དུས་ཙམ་ནས་ཨ་ནི་རྩ་བའི་བླ་མ་སྒོམ་བསྡད་དུས་ཙམ་ནས་ད་འདི་གི་ད་དམིགས་པ་དེ་རྩ་བའི་བླ་མ་སྒོམ་དགོས་ར། ད་འདི་སྒོམ་བསྡད་དུས་འདི་ཞི་གནས་ཆགས་དགོས་ར། ཏིང་ངེ་འཛིན་ཆགས་དགོས་ར། ཆགས་དགོས་རེད། ཆགས་དགོས་རེད་ཧོ། ཆགས་ཡོད་རེད་ད། ཆགས་ཡོད་རེད་ད། སྒོམ་རྒྱག་ཞི་གནས་ཆགས་དགོས་རེད། དམིགས་པ་དེ་ལ་གཏད་བསྡད་པ་ཡིན་ན་ཞི་གནས་ཆགས་ཡོད་རེད། དེ་ཆགས་དགོས་རེད་ད། ཞི་གནས་གྲུབ་དགོས་རེད་ད། ཞི་གནས་གྲུབ་དགོས་རེད་ད། གང་ལྟར་ཞི་གནས་འགྲུབ་ཟེར་ཡག་ཡོད་མ་རེད། ཞི་གནས་གྲུབ་ཡོད་རེད་ད། ལན་འདི་ལ་དུ་རྒན་ལགས་ད་ང་ཚོ་དེ་སྔོན་འགྲོ་ལ་ཁ་ཤས་མང་པོ་ཅིག་བསགས་ཀྱི་འདུག་ཨ། 100000་དེ་འདྲ་མང་པོ་ཅིག་བསགས་དུས་ཙམ་པ་ལ་ནི་ཁ་ཤས་ཁ་འདོན་བྱས་ནས་བསགས་ཀྱི་རེད། ཁ་ཤས་ཕྱག་འཚལ་ནས་བསགས་ཀྱི་རེད། ཁ་ཤས་མཎྜལ་ཕུལ་ནས་བསགས་བྱེད་དུས་ཙམ་པ་ལ། བྱ་བ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དེ། ད་ཡིན་ནའི་འདི་བསགས་དུས་ཙམ་པ་ལ་སྤྱིར་བཏང་གི་སེམས་པ་འདི་གཅིག་ལ་བཞག་དགོས་རེད་ལབ་ཡ་ཅིག་ཡོད་རེད། དམིགས་པ་བཞག་དགོས་རེད་ལབ་ཡ་ཅིག་ཡོད་རེད། དེ་དམིགས་པ་བཞག་གི་ཡོད་ན་འདི་ཚང་མ་སྒོམ་ན་ཚུད་འགྲོ་གི་རེད། ཚུད་ཚུད། དམིགས་པ་མ་བཞག་ན་དགོས་པ་སླེབས་འགྲོ་ན་ནི་བྱིང་བའི་ག་ད་སྒོམ་གྱི་སྐྱོན་འདི་ཆགས་འགྲོ་གི་རེད། ཆགས་འགྲོ་རེད། ཨ་ལས་ལོས་ལོས། ཨ་ནི་ཡིན་ནའི་བྱས་ཙང་སྒོམ་རྒྱག་ལ་དུ་ཡིན་གཅིག་མིན་གཅིག་ཁེ་ཀུ་མ་བྱས་ཙོག་པུ་བསྡད་ནས་གཟུགས་པོ་འགུལ་སྐྱོད་མ་བཏང་ཁ་སྐད་ཆ་མ་བཤད་བྱས་ཏེ་གཅིག་པོ་ཆགས་ཀྱི་ཡོད་མ་རེད། དེ་ཆགས་ཡོད་མ། མི་ལ་རས་པའི་གི་གང་ག་ང་འགྲོ་ཤེས་འགྲོ་ཤེས་སྒོམ་ལ་རྒྱག་ག་འདུག་ཤེས་འདུག་ཤེས་སྒོམ་ལ་རྒྱག་སོ་སོ་རོ། ག་ལོས་ཁོ་ལོས། སེམས་དེ་དེ་ཐོབ་པ་ཡིན་ན་དེ་ལ་ཡ་གཅིག་ལ་ད་ལྟ་དེ་རེད་ཁྱོད་ཚོ་རོ། སྔོན་འགྲོ་སྐྱེལ་མཁན་རེད་དོ་སྐྱེལ་དུས། སྐྱབས་འགྲོ་དང་དེ་ཚོ་བསགས་པ་ཡིན་ན་དཔེ་ལས་སླ་བོ་རེད་རོ། ད་ཅིག་རྦད་དེ་སྒོམ་བརྒྱབ་ནས་ང་ཚོ་མཚམས་བརྒྱབ་ནས་དེ་འདྲའི་གི་དུས་ཚོད་རག་ཁག་པོ་རོ། ཨ་ནི་སོ་སོ་གི་སྐྱབས་འགྲོ་དེ་མགོ་འདྲ་བོ་ཅིག་བཙུགས་རོ། ཨ་ནི་ཉི་མ་རེ་རེ་གི་ཆག་ཅིག་ཅིག་བསགས་བཞག་པ་ཡིན་ན་ཨ་ནི་ཉི་མ་གྲངས་ཀ་བརྩིས་ནས་གཏོང་བྱ་ཡ་ཅིག་ཡོད་རོ། ད་ཅིག་ཁོ་ང་དེ་སྲིད་ས་ཚ་ཡོད། མཚམས་བརྒྱབ་ནས་རྦད་དེ་བསྡད་པ་ཡིན་ན། ཉི་མ་ལྔ་ས་དྲུག་ས་ཚར་སྐྱབས་འགྲོ། འབུམ་ཚར་འགྲོ་གི་རེད། ད་དེ་ལ་རྦད་དེ་ཚར་རྩིས་མ་བརྒྱབ་ན་ཡང་མགོ་ཅིག་བཙུགས་རོགས། མགོ་ཅིག་བཙུགས་ནས་ཉིན་ཆག་ཅིག་རེ་ཞིག་ཨ་ནི་སོ་སོ་གི་ཕྲེང་བ་ཅིག་མར་གྱི་བསགས་ནས་དེ་སྲིད་ས་ཚར་རྩིས་ཐོབ་ན་ཐོབ། མ་ཐོབ་ན་ད་སོ་སོ་ལས་ཀ་ལས་པའི་གི་ཚེ་ལ་མ་ཚིག་ཅིག་བརྒྱབ་ནས་རོགས་ཉི་མ་གཅིག་ལ་ཕྲེང་བ་འདྲ་བོ་ཅིག་གྲངས་བྱས་ནས་ཆུ་ཚོད་1་ལ་ག་ཚོད་ཙམ་འགྲོ་ཡི་འདུག་ཅིག་ལྟ། ཨ་ནི། དེ་ནས་དེའི་གཞུག་ལ་ཕྲེང་བ་དང་དེ་འདྲས་ཀྱི་བྱེད་མ་ཐུབ་ན་ལས་ཀའི་ཞོར་ལ་ཁོ་སྐྱབས་འགྲོ་གཏོང་མ་གཏོང་། ཨ་ནི་ཅིག་ཆུ་ཚོད་འདི་ལ་ངས་ཀྱི་གྲངས་ཀ་འདི་འདྲས་ཀྱི་འགྲོ་བ་རྩིས་རྒྱབ། ཆུ་ཚོད་འདི་ལ་གྲངས་ཀ་འདི་འདྲས་འགྲོ་བ་ཅིག་སྔ་དྲོ་ཅིག་ལ་ངས་ཀྱི་སྐྱབས་འགྲོ་གྲངས་ད་ཅིག་500་ས། ཕྱི་དྲོ་དེ་ལ་500་ས། ཨ་ནི་འདི་འདྲས་འདི་འདྲས་500་500་ཆུ་ཚོད་དེ་དེའི་ཚེ་ལ་ཕ་ཤ་རྒྱག་ཕ་སྐྱོར། ཁོ་ག་རེ་ཟེར་ན་ཁ་ལ་སྐྱོར་རུ་སྐྱོར་ལས་དེ་བ་ཡིན་ན་ཁོ་གེ་ཡོད་མ་རོ་སྐྱོར་དེ་ན་ཆུ་ཚོད་འདི་འདྲས་ཀྱི་ངས་འདི་འདྲས་ཚར་བ་རྒྱུ་ཞེས་བྱ་བ་ཡིན་ན། འབུམ་ཚར་འགྲོ་རེད། ཁོ་ཞོགས་ཀའི་དགོང་དག་དེ་ཚོ་ལ་ཡོང་གི་སྐྱོར་དེ་བ་ཡིན་ན་ཚར་འགྲོ་རེད། ལག་སོ་ཚར་འགྲོ་རེད་འབུམ། ཨ་ནི་དེ་སྐྱབས་འགྲོ་དེ་འབུམ་གྱི་ཚར་བ་གྱི། ཨ་ནི་ཡིག་བརྒྱ་འདྲ་བོ་དེ་ལ་ཡིག་བརྒྱ་དེ་ལ་རྒྱས་པ་དེ་ཚར་ན་རེད། དེ་མ་ཚར་ན་བཛྲ་སཏྭ་ཧཱུྃ་ཟེར་ཡ་དེ་ཡང་སྐྱོར་མཁན་ཡོད་རེད་རོ། ད་མཎྜལ་དེ་ཡང་ད་འདི་ཕུལ་དགོས་ཡ་ཡོད་རོ། ད་དེ་དགོས་པ་ཆགས་རོ། ད་མཎྜལ་དེ་ཕྱག་དེ་ད་ཁོ་ཕྱག་ཕུལ་དགོས་པ་ཆགས་རོ། ཅེ་དེ་བླ་མའི་རྣལ་འབྱོར་ཟེར་ཡ་སོགས་དང་སྐྱབས་འགྲོ་ཟེར་ཡ་སོགས་འདྲ་དང་ཡིག་བརྒྱ་ཟེར་ཡ་དེ་ཚོ་ལས་སླ་བོར་བཞག་དེ་ཞོར་ལ་སྐྱོར་བཞག་ན། ཟླ་ཁ་ཤས་ནང་ཚར་འགྲོ་རོ། ཁོ་ཆུ་ཚོད་ཀྱི་གྲངས་ཀ་ཅིག་བཟོ། ཉི་མ་གཅིག་ལ་ཡག་པོ་རྩིས་རྒྱབ། ཨ་ནི་དེའི་ཕྱི་ཉིན་ལ་བཟོ་སྟེ་འདི་དང་འདིའི་བར་ལ་ད་སོ་སོ་གི་གཅིག་སྐྱོར། ཨ་ནི་གྲངས་ཀ་དེ་འདྲའི་འགྲོ་འུ་ས་དེའི་ནང་ལ་ཤག་ཤག་གཏོང་བྱ་བ་ཡིན་ན་ཁོ་ཏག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 ་འགྲིག་འགྲོ་ད་དེ། ད་དེའི་འོག་དེ་ཡིན་ན་ང་ཚོ་ཀྱེ་ལ་གོ། ད་དེ་རེད། འཛིན་སྟངས་ཟེར་དུས་ཕ་གི་ལ་འཛིན་སྟངས་ཟེར་བ་ཚིག་དེ་སླེབས་ཡོང་དུས་ཁྱོད་ཚོ་ག་རེ་གོ་དགོས་རེད་ཟེར་ན། འཛིན་སྟངས་ཟེར་ལབ་ཡོང་དུས་ཕར་ཕྱོགས་ཨོབ་ཇེཀ་དེ་ལ་གོ་དགོས་རེད། དཔེར་ན་ང་ཚོ་གི་དཀྲིས་པ་ལ་བལྟ་ཡོང་དུས་དཀྲིས་པ་དེ་འཛིན་སྟངས་ཡིན་ཟེར་ལབ་དགོས་རེད། ང་ཚོ་འཛིན་སྟངས་དེ་དཀྲིས་པ་བཞག་དགོས་རེད། དཀྲིས་པ་དེ་འཛིན་སྟངས་བཞག་དགོས། འཛིན་སྟངས་ཀྱི་ཤུགས་ལྷུག་ནས་ད་ཁོ་འཛིན་སྟངས་ཟེར་དུས་ཁོ་ཡུལ་དེ་ཟིན་ཡོང་དུས་ལྷུག་ལྷུག་འདྲ་བོ་ཆགས་ནས། གསར་སྐྱེས་ཀྱི་ངར་མེད་པ་ནི་ངར་ཟེར་བ་དེ་མི་དེ་ངར་རོ་འདུག་ངར་རོ་མི་འདུག་ཟེར་ཡ་ཅོག་ངེད་ཚོ་དེ་ལ་ཅིག་དེ་རིགས་དེའི་ཚད་དེ་རོ་ཤུགས་མེད་པ་ཟེར་ལབ་རོ། ངར་ཆ་མེད་པ་ནི་བྱིང་བ་ཕྲ་མོ་སྟེ་ད་དེ་གོམ་འདྲ་བོ་འདྲ་བོ་ཅིག་ཏོ་ད་དེ་ལས་སླ་བོ་ཅིག་ཧ་གོ་ས་མ་རེད་ངེད་ཚོ། ཡིན་ན་ཡང་གོམ་ཏིས་ཏིས་རྒྱབ་དགོས་ངེད་ཚོ་ཡང་བསྐྱར་གོམ་འདྲ་རྒྱབ་ཡང་ཅིག་ཤེས་གོམ་འདྲ་རྒྱབ་ཅིག་ཤེས་པ་ཡིན་ན་ཏོག་ཙམ་འདྲ་གི་མ་རེད་ངེད་ཚོ། གོམ་ཞེས་པའི་གི་གེགས་ཀྱི་གཙོ་བོ་འདི་ཡིན། རེད་བ། ད་དེ་ཕ་གི་ལ་དེ་ཐོབ་པ་བྱེད། དེ་ཐོབ་པ་ཙམ་དུ་མ་ཟད་ཕ་གི་ལ་གསལ་བོ་ཤར་ཐུབ་པ་བྱེད། དེ་འདྲ་ཅིག་ཆགས་སོང་བ་ཡིན་ན་ཨ་ནི་ག་ཅན་སླེབས་ཚར་དོ། ཞུ་སླེབས་ཚར་དོ་ད། དེ་ནས་ད་ཀྱི་ང་ཚོ་འདྲ་བོ་ཡིན་ན་ད་དེ་ན་གཞི་ནས་རེད་དོ། ད་དེ་ཕ་གི་ལ་དེ་ཁོ་རང་ཐོབ་མི་འདུག་དང་པོ་ཁྱོན་དེ་ཐོབ་མི་འདུག་ཕར་ཕྱོགས་གོམ་རྒྱག་ས་དེ་གོ། ཨ་ནི། གསལ་བོ་ལས་གསལ་བོ་ལས་ལས་འདི་ར། ག་འདྲས་གོམ་མང་པོ་རྒྱག་ནས་ཨ་ནི་ག་འདྲས་སེ་སླེབས་ཡོད་ན་མི་དེ་ཚོ་ལ། ཕར་ལྟ་བ་དང་འདི་གསལ་བོ་ཤེལ་སྒོ་ལ་ལྟ་རྒྱུ་རོ་མཐོང་གི་ཡོད་ན། ད་དེ་ཕལ་ཆེར་གོམ་པ་ཆེ་ཆུང་གི་ཏན་ཏན་ཡོད་རེད། ད་ལྟ་ང་ཚོ་ཀྱི་ང་ཚོ་བསམ་བློ་མང་སུ་གཏོང་ཆོག་ཅིག་མིག་མང་སུ་མཐོང་མྱོང་ཆོག་ཅིག་ཡིན་པ་ཡིན་ན་སེམས་ནང་ལ་གཟི་ཏིག་ཏིག་འདྲ་བོ་ཅིག་ཤར་ཡག་ཅིག་ཡོད་རེད་བ། ཨེ་འདྲའི་དཔེ་མང་པོ་ཅིག་དེ་བཞག་རེད་རོ། ང་ཚོ་གི་ སྤུ་གུ་དེ་ཚོ་གི་ཕ་མ་དེ་སེམས་ལ་ཤར་འོང་དུས་ཨ་ནི་གསལ་ཏིག་ཏིག་འདྲ་བོ་ཤར་གི་རེད་ཟེར་ལབ་རེད། ནམ་རྒྱུན་གསལ་པོ་ཤར་དང་མ་ཤར་དཔེ་མང་ཤོས་ཀྱི་དེ་ཤར་གི་རེད། ཨ་ནི་སྤུ་གུ་དེ་ཚོ་གི་ཕ་མ་ཡང་སོ་སོ་སེམས་ལ་ཤར་ཡོང་དུས་དེ་ཞེ་པོ་ཞེ་པོ་གོམས་གོམས་མ་རེད་བ། ཁོ་ཕ་མའི་གི་གདོང་པ་དང་ངོ་བོ་དང་དེ་ཚོ་གོམས་འདྲིས་ཆེ་དྲགས་ནས་ཁོ་ཤར་ཡོང་གི་ཡོད་ར། ཁོ་གོམས་འདྲིས་ཆེ་དྲགས་ནས་ཨེ་རེད། མི་གཞན་དག་ཅིག་གདོང་པ་ཤར་ཟེར་ན་ལམ་སང་ཤར་མ་རེད་ང་ཚོ། སོ་སོ་གི་མཉམ་དུ་མི་ཚེ་སྐྱེལ་དེ་རོགས་གི་ཕ་མ་དང་སྤུ་གུ་དང་དེ་ཚོ་གི་སེམས་ཀྱི་གདོང་པ་ཅིག་ཤར་ཟེར་ན་ལམ་སང་ཤར་གི་རེད། ཁོ་ག་རེ་ཟེར་ན་གོམས་འདྲིས་ཆེ་དྲགས་ནས་རེད། དེ་ནང་བཞིན་སྒོམ་རྒྱག་ས་དེ་གོམས་འདྲིས་དེ་གོམས་འདྲིས་དེ་གོམས་འདྲིས་བསྟེན་པ་ཡིན་ན་དེ་ནང་བཞིན་ཟེར་བ་ཤར་ཡོང་གི་རེད་ཟེར་ལབ་པ་ད། དགེ་བཤེས་ལགས་ཨ་ནི་འདི་ལ་ཡུལ་གྱི་དམིགས་གཏད་ཞིག་ར། ཉི་མ་ཆུ་ད་ཅི་ལོ། དགེ་བཤེས་ལགས་ད་ཅི་དགེ་བཤེས་ལགས་སྒོམ་རྒྱབ་གསུངས་ར། གོང་ག་རེ་སྐུ་མདུན་གྱི་སྐུ་པར་ལ། ཨ་ནི་ཨེ་འདྲ་སྒོམ་རྒྱག་དུས་ཨེ་འདྲ་ཅིག་གསལ་པོ་མེད་ཀྱང་ཅིག་ཅིག་འདུག་ཨ། འདི་དུས་ག་ལ་ཨ་ནི་ག་ར་འདི་གསལ་པོ་བཟོ་ཡ་ལ་ཨ་ནི་ཞལ་རས་ལ་ཨེ་འདྲ་མིག་བཙུགས་ཨ་ནི་ཨེ་འདྲ་གཅིག་གཅིག་གཉིས་གཉིས་བཙུགས་ནས་འགྲོ་ན་འདི་འགྲིག་གོ་ར། དེ་རེད། ད་སྒོམ་རྒྱག་ཐོག་སྐུ་དེ་འདྲའི་སྒོམ་པ་ཡིན་ན། སྒོམ་རྒྱག་ཡང་ཤོར་འགྲོ་རུ་དམིགས་པ། ཡང་མིག་གིས་ལྟ། ཡང་སྒོམ་རྒྱག་ཡང་དམིགས་པ་ཤོར་འགྲོ་རུ། ཡང་མིག་གིས་ལྟ། ཨེ་འདྲའི་སྒོམ་གི་རེད་ཟེར་ལབ་སོང་། ཁ་སང་སྒོམ་དང་པོ་ཁྲིད་པའི་སྐབས་སུ་ལྟ་གི་ལྟ་གི་ཅིག་ལྟ་གི་ལྟ་གི་ཅིག་ཤོར་སོང་ན་ཡང་རེ་རེ་ལྟ་སྒོམ་རྒྱག་ཡང་རེ་རེ་ལྟ་སྒོམ་རྒྱག་དེ་ནས་ག་ལེ་ག་ལེ་ཡུན་རིང་རུ་རིང་རུ་འགྲོ་ཐུབ་རེད་ཟེར་ལབ་སོང་། ཨ་ལ་མིག་བཙུམ་བཙུམ་པ་ཕ་ཡ་ལ་ཨ་ནི་ཨེ་འདྲ་མིག་བཙུམ་བཙུམ་པ་ཨ་ནི་ཨེ་འདྲ་སྤྱན་ཤེས་དང་ཨེ་འདྲ་མིག་དང་སྣ་ཁུང་འདི་ཚོ་ཨེ་འདྲ་འགྲོ་ཡ་ཡོད་མ་རེད་ར། མིག་གདངས་ནས་ཡང་མགོ་ནས་པར་འདི་ལ་ལྟ་དགོས་ར། ཤོར་སོང་ན་མིག་ལྟ། ཤོར་སོང་ན་མིག་ལྟ། མིག་ཤོར་མ་སོང་ན་མིག་བཙུམ་ནས་སྒོམ་དགོས་ཡོད་རེད། ཨ་ལ་མིག་བཙུམ་བཙུམ་པ་ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡོད་བསམ་ནས་ཨེ་འདྲ་གཅིག་གཅིག་གཉིས་འགྲོ་ཡ་ཡོད་མ་རེད། འགྲོ་ཡ་ཡོད་དེ་འགྲོ་དགོས་རེད། འགྲོ་ཡ་དེ་འགྲོ་དགོས་རེད། ད་སེམས་དེ་གི་སྐུ་མདུན་གྱི་སྐུ་འདྲ་བོ་སྒོམ་བསྡད་པ་ཡིན་ན་པ་རོ་ཅིག་ལ་སེམས་ཤོར་འགྲོ་གི་འདུག་སྐུ་མདུན་མཐོང་ཡ་ཁོ་རང་མེད་ཆོག་ཆགས་འགྲོ་གི་འདུག་ཡང་མིག་གིས་ལྟ་རོ། ཡང་གསལ་ཏིག་ཏིག་ཆགས་རོ། ཡང་མིག་བཙུམ་ནས་སྒོམ་རྒྱག་ཡང་པ་རོ་ཅིག་ལ་ཤོར་འགྲོ་གི་འདུག་མ་ཤོར་ནས་ཨེ་འདྲ་ར་ཨེ་འདྲ་ཛ་བེ་སུ་བེ་འདི་འདྲ་ཡོད་དུས་ག་ལ་ཨ་ནི་ཨོ་སྤྱན་ཨེ་འདྲ་ཅིག་ཡོད་ནི་ཤངས་ཨེ་འདྲ་འགྲོ་ཡོད་བསམ་ཡ་ཡོད་མ་རེད་ར། མིག་གདངས་ནས་ཕར་ལྟ་དགོས་རེད། མ་ཤོར་བའི་སྐབས་ལ་དེ་འདྲའི་མུ་མཐུད་འགྲོ་ཐུབ་ན་དེ་མགོ་ལ་ཨུ་ཚུགས་བརྒྱབ་ནས་འགྲོ་དགོས་རེད། པ་རོ་ཅིག་ལ་སྒོམ་ཐུབ་མ་རེད། བརླག་འགྲོ་རེད། རྦད་དེ་བརླག་འགྲོ་རེད། སྐྱ་ཏིང་ཏིང་འདྲ་བོ་མེད་པ་ཆགས་འགྲོ་རེད་ཅེ། གཉིད་ཤོར་གི་འདུག་ང་ད། མིག་བཙུམ་ར་ལམ་སང་གཉིད་ཤོར་གི་འདུག་ལ། ཁྱོད་གོ་སུ་མཐོ་པོ་སླེབས་ཚར། ད་ཞི་བ་སླེབས་ཚར་རེད། མ་རེད། མ་སྒོམ་སྔོན་ལ་ཤོར་གི་འདུག་མ་སྒོམ་སྔོན་ལ་ཤོར་འགྲོ་འདུག་ལམ་སང་། ང་ཚོ་ག་ག་གུ་པ་སྒོ་ལ་བསྡད་འདུག་ར། ཁྱོད་རང་ཞི་བ་སྒོ་ལ་སླེབས་ཚར། ཨོ་ཙི་སླེབས་ཚར་ད། གོ་མ་ཆག་གོང་དུ་གཉིད་ཤོར་འགྲོ་གི་འདུག་ཟེར་པས། ཨ་ནི་སྒོམ་མ་རྒྱག་གོང་ནས་གཉིད་ཤོར་འགྲོ་ཡི་འདུག་མིག་བཙུམ་པ་དང་ཤོར་འགྲོ་ཡི་འདུག་མིག་བཙུམ་ནས་སྒོམ་རྒྱག་ན་རྒན་ལགས་གསལ་ཆ་ཞེ་དྲག་སླེབས་མི་འདུག་ད་མིག་གདངས་ནས་ཅ་ལག་ཡིན་ནའི་སྐུ་ལ་ཅིག་ལྟ་བསྡད་ན་ཡང་ཏོག་ཙམ་བསྡད་འགྲོ་ཞིག་ཡོད་རྒྱུ་རེད། མིག་བཙུམ་ན་ར་ནི་ཤར་ད་ཤར་གི་འདུག་སྟེ་སྐུ་པར་ཡིན་ནའི་གསལ་པོ་གང་ཡང་ཡོད་མ་རེད། ད་ཨོ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་སྐུ་པར་ཡོད་སྐུ་པར་ཡོད་བསམ་བསྡད་མ་ཤེས་ར། གསལ་ཆ་ད་རྩ་བ་རང་སླེབས་མ་འདུག་ད་དེ་རེད་བ། དང་པོ་དེ་ལ་མིག་ལྟ་ལྟ་ལྟ་སྒོམ་བརྒྱབ་ནས་ད་སྒོམ་འགྲོ་ཐོག་དེ་འདྲ་ཅིག་རེད་རོ། དང་པོ་དེ་ལ་མིག་ལྟ་ལྟ་བྱས་སྒོམ་བརྒྱབ། ཨ་ནི་མཐའ་མའི་མཐའ་མཇུག་དེ་ལ་སེམས་ཀྱིས་སྒོམ་རྒྱག་དགོས་རེད། དང་པོ་སེམས་ཀྱིས་ཧ་གོ་མཁན་དེ་ལ་རྟོག་པ་ཟེར་ལབ་འདུག་རྟོག་པ་ཟེར་ལབ་འོང་དུས་ཧ་གོ་མཁན་གྱི་བློ་དེ་ལ་རྟོག་པ་ཟེར་ལབ། དེ་གསལ་ལ་མ་གསལ་བྱས་སྒོམ་རྒྱག་གི་རེད་ཟེར་ལབ་འདུག་གསལ་ལ། དེ་ནས་སྒོམ་རྒྱག་འོང་དུས། དོན་སྤྱི་ཟེར་བ་དང་སྲབ་རུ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 ་འགྲོ་བྱས་ནས་པ་རོ་གཅིག་ལ་མངོན་སུམ་ཟེར་བ་དེ་ཆགས་ཡོང་གི་རེད་ཟེར་ལབ་འདུག་ཡིད་ཀྱི་ཤེས་པ་དེ་མངོན་སུམ་ཟེར་བ་དེ་ག་རེ་མངོན་སུམ་ཟེར་ག་རེ་ལབ་པ་རེད་ཟེར་ན། ད་ལྟ་མིག་གིས་གཟུགས་མཐོང་བ་ནང་བཞིན་ཡིད་ཀྱི་ཤེས་པས་ཀྱི་ཧ་གོ་བའི་དུས་ཚོད་ཅིག་ཡོད་རེད། སྟོང་པ་ཡིན་ན་རེད། ག་ནས་དེ་དུས་མིག་གི་ཤེས་པ་དང་རྣ་བའི་ཤེས་པ་ཡིད་ཀྱི་ཤེས་པ་ཟེར་བ་གཅིག་ཡོད་མ་རེད། སྟོང་པ་ཉིད་ལ་མཉམ་པར་བཞག་བསྡད་པའི་སྐབས་སུ་གཅིག་ཡོད་མ་རེད། ཡིན་ན་ཡང་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཐུབ་རེད་ཟེར་ལབ་པ་རེད། ད་དེ་གོམས་པ་བསྟེན་ཡག་གི་རེད་ཟེར་ལབ་པ་རེད་ད། ལགས་ལགས་ལགས། གོམས་ནས་བསྡད། འོ་ལགས་སོ། ཨ་ནི། ད་ང་ཚོ་དེ་རིང་སློབ་ཚན་ཞིག་འགྲོ་མ་སོང་། དེ་ཡིན་ན་སློབ་ཚན་མང་པོ་འགྲོ་མ་འགྲོ་ཞིག་མི་འདུག་ང་ཚོ་གོང་ལ་གོང་ཚ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།